རེད། ད་ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ། དེ་ཡང་ནི་དེ་ཡི་ལག་ལེན་བྱེད་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་བཤད་པར་བྱ་ཟེར་ཡི་ད་ནི་ད་དེ་རྩོམ་པར་དམ་བཅའ་བ་ཡིན་ཟེར་ཡི་ཁྱེད་རང་ད་ནི་ད་དེ་བཤད་ནི་རེད། ད་དེ་རྩོམ་པར་དམ་བཅའ་བ་རེད། ད་ཐོག་མར་མཆོད་པར་བརྗོད་དེ་ནི་རྩོམ་པར་དམ་བཅའ། རྩོམ་པར་དམ་བཅའ་བ་འདི་ལྟ་བུ་ཟིག་རྩོམ་དགོས་རྒྱུ་གི་རྒྱུ་མཚན་ཆི་རེད་ཟེར་ན། ད་ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རེད་གསུངས་ནས། ཕན་པ་དང་བདེ་བ་ཐམས་ཅད་པོའི་འབྱུང་གནས་དེ་ངོ་མའི་ངོ་མ་བཤད་ན་ད་གི་ད་རྫོགས་པའི་སངས་རྒྱས་རེད། ད་གི་རྫོགས་པའི་སངས་རྒྱས་དེ་ད་གི་འཇིག་རྟེན་གྱི་ཁམས་ལ་མ་བྱུང་ནི་ཡིན་ན། ད་གི་ད་འགྲོ་བ་སེམས་ཅན་ཐམས་ཅད་པོ་ནི་ད་གི་ལས་དགེ་བ་དང་སྡིག་པ་ཟེར་རྒྱུ་བོ་ནི་ད་གི་ཞིག་གི་ནི་ད་བླང་དོར་གྱི་གནས་ཟེར་རྒྱུ་བོ་ད་གི་ཤེས་ཡོད་ནི་མ་རེད། ད་བླང་དོར་གྱི་གནས་ཟེར་རྒྱུ་དེ་མ་ཤེས་དུས་ད་གི་མི་རྣམས་ཀྱི་ད་གི་ད་རེས་ད་རྒྱུད་ན་ནི་ད་གི་ད་འདོད་ཆགས་ཞེ་སྡང་ལ་སོགས་པ་ཁུར་གེ་ད་གི་རང་ཤུགས་ཀྱིས་ཡོད་དུས་དེ་འཕྲོ་དེའི་དབང་གིས་ནི་ད་གི་ད་མ་ར་ད་གི་སྡིག་པ་མི་དགེ་བ་ཏག་ཏག་ད་གི་བསགས་བཏང་རྒྱུ་བོ་དེ་རང་ཤུགས་ཀྱི་སྒོ་ནས་ད་ང་ཅག་གི་རྡོ་ཡར་གནམ་མ་འཕངས་ན་མར་ས་ཐོག་ག་ལྷུང་བ་ཁྱེད་རང་གི་རེད། ད་གི་ས་ཐོག་ག་ལྷུང་བ་ཁྱེད་པོ་དེ་ས་གོ་ལ་ལ་འཐེན་ཤུགས་ཡོད་ནི་རེད། ད་གི་མར་ལྷུང་ནི་རེད་ནི་མི། རྡོ་ཁུར་གེ་ལ་ལྗིད་ཙི་ཅིག་ཞིག་ཡོད་ནི་མ་རེད་ཟེར་དེ་ཟེར་འདྲ། དེ་སོ་བརྫིས་ནས་ཡ་བ་འདྲ་ཟིག་གི་ནི་ད་གི་ད་ང་ཅག་གི་ད་གི་རྒྱུད་ལ་ནི་དེ་ལྟ་བུའི་ནི་ད་གི་ཤེས་རབ་ད་ནི་སྙིང་རྗེ་དེ་མ་ཡོད་ཁ་ཅན་ཡོག་ད་ནི་ད་གི་ད་ཡར་སྲིད་པའི་རྩེ་མོ་བར་དུ་ཡར་ཡར་སོང་ན་ད་ནི་མཐའ་གཞུག་མར་ལྷུང་ནི་རེད། ད་གི་ལྷུང་སྐྱིད་པོ་ཞིག་རེད་ཟེར་ནས་ན་གཙོ་བོ་དེ་ནི་ད་གི་ད་གཙོ་བོ་མ་རིག་པའི་དབང་ད་གི་དེ་ནས་ད་གི་འདོད་ཆགས་དང་ཞེ་སྡང་གི་དབང་ད་ད་གི་རེད། དེ་དེའི་ཕྱིར་ན་ནི་ད་གི་ད་ཐམས་ཅད་པོ་ལ་ད་གི་ལམ་བསྟན། བླང་དོར་གྱི་གནས་བསྟན། དེ་རིགས་ཡིས་ཁྱེར་འོང་ད་གི་བཟོ་ཐམས་ཅད་པོ་ནི་ད་གི་ད་སྡིག་པ་སྤང་དགེ་བ་སྒྲུབ། དེ་རིགས་ཡིན་ན་ད་བཟོ་ད་གི་གནས་སྐབས་ཀྱི་ཕན་པ་མཐར་ཐུག་གི་བདེ་བ་འབྱུང་ག་དེ་དུས་སུ་བསྐོར་བ་དེ་ཐམས་ཅད་པོ་རྫོགས་པའི་སངས་རྒྱས་ལ་ད་གི་བརྟེན་ནས་བྱུང་ནི་རེད་མ་གཏོགས་པ་དེ་བས་དུ་འབྱུང་ཁ་ཉན་ནི་མ་རེད་གོ། ད་ང་ཞིག་གི་ད་གི་ད་རེས་ད་དཔེར་ན་ནི་ད་གི་ས་གོ་ལ་འདིའི་ཐོག་འདྲ་ཟིག་བལྟས་ན་ལོ་2500 600་དེ་མོ་གི་གོང་རོལ་དུ་ད་གི་ད་རེས་ད་ད་གི་འདོད་པའི་ལོངས་སྤྱོད་དུ་ཅང་གང་ཡིན་ན་ཟ་རྒྱུ་དང་གོན་རྒྱུ་དང་དེ་ཚོ་ཐམས་ཅད་པོ་རྣམ་པ་སྣ་ཚོགས་པ་ཡོད་ནི་རེད། ད་གི་མཚན་ཉིད་རིག་པ་བརྫིས་ནི་འདྲ་ར་ད་ནི་ལྟ་བ་རྣམ་པ་སྣ་ཚོགས་པ་དེ་མོ་ཡོད་རེད། ད་གི་འཛམ་བུ་གླིང་གི་ཤར་ནུབ་ཆ་ག་ན་ཡོད་རེད། ད་ནི་ཡོད་ན་ད་ནི་ད་གི་ད་འདི་ལྟ་བུའི་ནི་ད་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་དེའི་ཐ་ཚོད་ན་མེད་ནི་རེད། ད་དེ་མེད་པའི་རྒྱུ་མཚན་གྱིས་ནི་ད་གི་དེའི་ཐ་ཚོད་ཀྱི་མི་རྣམས་ལ་གཞན་པའི་ཅིག་འཇིག་རྟེན་གྱི་ད་གི་ད་རེས་ད་གི་ཤེས་རིག་ད་ད་ཆི་མོ་འདྲ་ཟིག་ཡོད་ནི་ཟིག་གས། ད་ནི་དོན་གྱི་ཐོག་ལ་ངོ་མའི་ངོ་མ་ད་གི་ཐར་པ་སྒྲུབ་བྱེད་ཀྱི་ད་གི་མིག་ལྟ་བུ་དེ་ད་གི་ཡོད་ནི་མ་རེད། ད་གི་དེ་ཡིན་ན་དེ་རེད། ད་ནི་ད་སངས་རྒྱས་དེ་ད་གི་བྱོན་ནས་ཆོས་ཀྱི་འཁོར་ལོ་དེ་བསྐོར་ནས་ད་གི་ད་དེའི་ཚུན་ཆོད་ནས་ད་གི་ད་མིའི་རིགས་ལ་ནི་ད་གི་ད་མིག་གསར་བ་ཕྱེ་ཡི་ཁྱེར་འོང་ཐམས་ཅད་པོ་བླང་དོར་གྱི་གནས་ཤེས་ཀྱི་ལོག་གི་དེ་འཕྲོ་དགེ་བ་སྒྲུབ་སྡིག་པ་སྤང་ངེ་ད་གི་ད་ཁི་ཞིག་ཟིག་དེའི་རྣམ་སྨིན་གྱི་ད་གི་བདེ་བ་མྱོང་ཡོང་ནི་མིན། དེ་དེའི་རྒྱུ་མཚན་གྱིས་ད་གི་ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རེད། སངས་རྒྱས་དེ་ད་གི་ཕན་པ་དང་བདེ་བ་ཐམས་ཅད་པོ་འབྱུང་གནས་ངོ་མ་བོ་རེད་ཟེར་འདྲེ་ནི་མི་ད་གི་ད་དེ་མོ་གི་བླང་དོར་གྱི་གནས་ཟིག་མེད་ཁ་ཅན་ཞོག་ད། ད་གི་འཛམ་བུ་གླིང་དུ་ནི་ད་གི་ད་མུན་པ་མུན་ནག་ལྟ་བུ་ཟིག་ད་གི་ཡིན་གོ་ནི་རེད། མི་དགེ་བ་སྒྲུབ་པའི་ད་ནི་མི་ད་རེས་ད་གི་སྡུག་བསྔལ་གི་འབྱུང་བའི་ད་གི་རྒྱུ་ཟིག་སྒྲུབ་པའི་དེ་རིང་འགྱོ་གི་ཡོད་ནི་རེད། ད་ད་ཨེ་ཡོད་ཙམ་ཡང་ད་གི་ཧ་གོ་ནི་མ་རེད། དེ་དེ་གི་རྒྱུ་མཚན་གྱིས་ཟེར། ད་འོ་ན་རྫོགས་པའི་སངས་རྒྱས་ཟེར་རྒྱུ་དེ་གང་ལས་བྱུང་ཟིག་ཟེར་ན། རྫོགས་པའི་སངས་རྒྱས་ཟེར་རྒྱུ་དེ་ད་གི་དམ་པའི་ཆོས་སྒྲུབ་པ་ལས་ད་གི་བྱུང་ནི་རེད་ཟེར་འདྲེ་ནི་མི་ད་གི་རྫོགས་པའི་སངས་རྒྱས་ཟེར་རྒྱུ་དེ་ད་གི་ད་ཡང་ཅིག་ཁིར་གེ་གནའ་གི་ནི་གདོད་མའི་གནས་སྐབས་ཟིག་གི་ཀ་ཞིག་ན་ད་གི་ཡོད་དེ་བསྡད་ཡོད་ནི་རེད། དེ་མོ་ཟེར་ཡོད་ནི་མ་རེད། ད་གི་དཔེར་ན་རྒྱ་གར་གི་ད་གི་ད་དེ་ད་གི་ཆོས་ལུགས་གི་བཤད་ཡོང་ནས་ན་ཅིག་ད་གི་ཁྱབ་འཇུག་དང་ནི་ད་གི་དབང་ཕྱུག་ལ་སོགས་པ་གནའ་ཟིག་གི་ནི་ད་གི་བྱེད་པ་པོ་ད་གི་ལྷ་ཟིག་ཡོད་དེ་ད་གི་འཇིག་རྟེན་ཐམས་ཅད་པོ་བྱས་ཟེར། འཛམ་བུ་གླིང་གི་ནུབ་ཕྱོགས་གི་ད་གི་ཆོས་ལུགས་ཆ་ག་ཡིན་ན་ཆོས་ལུགས་ཡོངས་རྫོགས་དེ་ད་གི་ད་ཧ་དེ་ནུབ་ཕྱོགས་དེ་ན་ཁ་སང་དེ་རིང་གི་ད་གི་ད་རེས་ཆོས་ལུགས་ཡོད་ཡོད་པོ་དེ་ཁ་སང་ཡོངས་སུ་རྫོགས་པ་བོ་དེ་ཁ་ཞིག་གི་འཇིག་རྟེན་བྱེད་པ་པོ་ཟེར་ཁྱེར་འོང་ད་ནི་ད་གི་ད་ལྷ་ཟིག་ཡོད་དེ་ཐམས་ཅད་པོ་བྱས་ནི་ཡིན་ཟེར་ཡིན། ཆ་གི་དེ་ཟེར་འོ་ནི་རེད། ད་གི་རེད། ད་དེ་ལྷ་བོ་འཇིག་རྟེན་བྱེད་པ་པོའི་ལྷ་དེ་ཆི་མོ་ཟིག་ཡིན་ནི་རེད། ད་གི་ད་རྫས་ཡར་རྩ་ཟིག་བྱས་དེ་ཁྱེར་འོང་དེ་སྐྱག་ཡོང་སྐྱག་གི་ད་གི་ད་དཀའ་མོ་ཟིག་གི་ལོག་བསྡད་ཡོད་རེད། ད་གི་ད་དེ་དབང་ཕྱུག་ད་ཁྱབ་འཇུག་ལ་སོགས་པ་ད་གི་ད་ང་ཆ་གི་ད་གི་སྔར་གི་ནི་ད་གི་རྒྱ་གར་གི་པཎྜི་ཏ་རྣམས་གི་བརྟག་དཔྱད་མང་བོ་བྱས་ཚར་རེད། ད་གི་དེ་ད་གི་འདི་ནུབ་ཕྱོགས་གི་ཆོས་ལུགས་གི་ད་གི་ད་རེས་འདི་གི་འདི་བྱེད་པ་པོ་ཅན་པོ་དེ་དེའི་ཐ་ཚོད་ན་ཡོད་ནི་མ་རེད། དེའི་ཐོག་ཅང་བརྟག་དཔྱད་བྱས་ཡོད་ནི་མ་རེད། ད་ནི་ད་གི་དེ་དེ་ཡང་འདྲ་འདྲ་ཡིན་ནི་རེད། ད་གི་དེ་དེ་མོ་མ་ཡིད་ཆེས་གི་དེ་མོ་ཟེར་འོ་འདྲ། རིགས་པ་སྒྲུབ་དགོས་ན་ད་གི་སྒྲུབ་ཀྱི་མེད་ནི་ལུང་ཏག་ཏག་ལ་ཡིད་ཆེས་ནས་འགྱོ་དགོས་ནི་དེ་མོ་ཟིག་ཡིན་ནི་རེད། ད་ནང་པ་སངས་རྒྱས་པའི་ཟེར་ལུགས་དེ་བསྟན་དགོས་ནི་མ་རེད། སངས་རྒྱས་ཟེར་གྱི་དེ་ད་ནི་ད་གི་ཐོག་མའི་གནས་སྐབས་ན་རང་ང་ད་གི་མྱི་ཟིག་རེད་ཟེར། སོ་སོའི་སྐྱེ་བོ་ཟིག་རེད། དེ་མ་དགོས་ངན་སོང་དམྱལ་བ་ལ་ཡང་སྐྱེ་ནི་ཟིག་རེད་ཟེར། ཡིན་ན་ད་ནི་ད་གི་ཁིར་གི་ཆོས་སྒྲུབ་པའི་ཁྱེར་འོང་ད་གི་དེ་རྗེས་མ་སངས་རྒྱས་སོང་ནི་རེད། དེ་དེས་ན་སངས་རྒྱས་ཟེར་དེ་ད་དེ་མོ་ཟིག་རེད་མ་གཏོགས་པ་རང་བྱུང་གི་སངས་རྒྱས་ཟིག་ཡོད་ནི་མ་རེད། ད་འོ་བྱེད་པ་པོ་ཟིག་ཡོད་ནི་མ་རེད། ད་དེ་ཟེར་རེད། ད་གི་དེ་འདི་དམ་ཆོས་སྒྲུབ་ལས་བྱུང་། སངས་རྒྱས་ཡང་དམ་ཆོས་སྒྲུབ་པ་ལས་བྱུང་ནི་རེད་གསུངས་བྱུང་སྟེ། དེ་ཡང་ནི་ཟེར་དེ་ལྟ་ན་དམ་ཆོས་དེ་ད་གང་གིས་ཤེས་ཡོང་ནི་རེད་ཟེར་ན། ད་གི་དེ་ཡང་ནི་དེ་ཡི་ལག་ལེན་བྱེད་ལ་རག་ལས་པས་ཟེར། དམ་པའི་ཆོས་སྒྲུབ་ནས་ན་ད་གི་ད་དེའི་ལག་ལེན་སྒྲུབ་ལུགས་དེ་ད་གི་ཤེས་དགོས་འདྲེ་ནི་མོ། སྒྲུབ་ལུགས་མ་ཤེས་ན་འཇིག་རྟེན་གི་བྱ་བ་ཟིག་སྒྲུབ་དགོས་ན་ད་གི་སྒྲུབ་ལུགས་མ་ཤེས་ན་ད་གི་མི་ཡོང་མི་ཡོང་ག་དེ་མ་ཡོང་དུས་ད་གི་དེ་ལག་ལེན་མ་ཤེས་དུས་དམ་པའི་ཆོས་ཆི་ག་ཤེས་རེད། དེ་ད་གི་དེ་ལག་ལེན་ལ་ཤེས་པ་ལ་རག་ལས་པའི་ཕྱིར་ན། རྒྱལ་སྲས་རྣམས་ཀྱི་ལག་ལེན་བཤད་པར་བྱ་གསུངས། ད་དེའི་རྒྱུ་མཚན་གྱིས་དེ་གི་འདི་ནས་མ་ར། དེ་ནས་རྒྱལ་སྲས་རྣམས་ཀྱི་ལག་ལེན་འདི་དེ་གི་ད་རེས་བཤད་ནི་ཡིན་གསུངས་ནས་དེ་གི་དེ་གསུངས་ཡོད་དུས་དེ། དེ་གི་ད་ཐེག་པ་ཆེན་པོའི་ཆོས་ཟེར་གྱི་དེ་གི་སྤྱིར་བཏང་དེ་གི་ད་རེས་ཧ་ཅང་གི་མཁོ་ནི་ཟིག་ཡིན་ནི་རེད། དེའི་ཁྱད་པར་དུ་དེ་གི་ཁ་རྩང་དེ་རིང་གི་དེ་གི་གནས་སྐབས་འདྲ་ན་ནིང་དོ་ཚིགས་གི་གནས་སྐབས་ཡིན་ན། དཔེར་ན་འཛམ་བུ་གླིང་གི་དེ་གི་རྒྱལ་སྤྱིའི་ཐོག་ཡར་ལྟ་མར་ལྟ་ཅིག་ད་དེ་གི་མྱི་སྨྱོ་ན་ལ་ལ་ལ་བལྟས་ན་དེ་གི་འཛམ་བུ་གླིང་འདི་ཅིག་ཡ་ཧ་ཡི་དགའ་བོ་དགའ་མོ་ཅིག་གིས་དེ་གི་ཐང་ང་ཁ་དཔེ་དབང་དུ་བྱས་ན་ཁིར་གི་གཞུ་བཞིན་དུ་ཆགས་བསྡད་དེ་ཁྲག་བཞིན་དུ་དཀྲུགས་ནས་དེ་གི་ཐབས་གཞན་ང་མ་སྟེར་འདོད་ད་ཅིག་ཅིག་དེ་གི་མྱི་རང་གཉིས་ཀ་ཕུང་རྒྱུ་དེ་མོ་ཟིག་ལས་ཡི་དེ་གི་འགྲོ་བ་ཆོས་ཟེར་གྱི་ཟིག་སྤྱིར་བཏང་གི་དེ་གི་ད་རེས་ཐེག་པ་ཆེན་པོའི་ཆོས་གཞན་ཕན་ཟེར་གྱི་དེ་ད་སེམས་ཅན་ཐམས་ཅད་ལ་བསམ་བློ་གཏོང་རྒྱུ་དེ་མ་བོ་ནས་བཟུང་སྟེ་དེ་རང་ང་ཅིག་ཆོས་ལུགས་ཡིན་ན་ད་ནི་དེ་གི་ད་ཆོས་ལུགས་ལ་ལ་དེ་དེ་མོ་ཡིན་ནི་རེད་བོ། དེ་གི་ད་རེས་དེ་གི་ད་ཁོ་ངར་ཆད་གི་དེ་གི་ད་ངེད་གི་དེ་འདྲའི་དེ་གི་ཆོས་ལ་དད་པ་བྱེད་མཁན་དེ་ཐམས་ཅད་པོ་ཡ་ར་དེ་གི་བདེ་བ་ཅན་ད་ཅང་ཟེར་ནི་མ་རེད། ད་ནི་ལྷ་ཡི་ར་འགྱོ་གི་ངེད་གི་ཆོས་ལ་དད་པ་མི་བྱེད་མཁན་ཚང་མ་མ་ར་དམྱལ་བ་ལྷུང་གི་ཡིན་ཟེར། དེ་རིང་འགྱོ་བོ་ནི་འདི་ར་ད་ནི་ཅིག་བྱམས་སྙིང་རྗེ་ཟིག་ག་དེ་གི་ད་རེས་ནུབ་ཕྱོགས་གི་ཆོས་ལུགས་དེ་ཞིག་གི་བཤད་བཤད་ནི་རེད། ད་དེ་བཤད་ནི་ཐམས་ཅད་པོ་འགྲོ་བ་སེམས་ཅན་ཐམས་ཅད་ཟེར་ནི་ཟིག་གཅིག་ཀྱང་འོང་ནི་མ་རེད་བོ། སུ་གཅིག་གིས་ཟེར་ནི་མ་རེད། དེ་འགྲོ་བ་སེམས་ཅན་ཐམས་ཅད་ཟིག་ནང་པ་སངས་རྒྱས་པའི་ཟེར་འདྲེ་ན་ནི་ཟེར་འདྲེ་ནི་མ་གཞན་གིས་ཟེར་འོང་ནི་མ་རེད། དེ་གི་ད་དེ་ན་ཆི་ག་ཟེར་འོང་འདྲེ་ཟེར་ན་ད་མྱི་དེ་ཟེར་ནི་རེད། དེ་མྱིའི་ནང་གི་ཡང་དེ་གི་ཁོང་གི་ཆོས་ལ་སློབ་སྦྱོང་བྱེད་ནི་བོ་དེ་ཟེར་ད་དེ་རིགས་ཟེར་འོང་ནི་རེད། དེ་གི་རེད། དེ་དེ་ཟིག་གི་ད་དེ་རིགས་ཡིན་ནས་བཟུང་སྟེ་ད་སང་ནང་དེ་གི་ཅིག་ལས་ལམ་མ་སོང་ནས་བཟུང་སྟེ་ངོ་མའི་ངོ་མ་ཆོས་ལུགས་ཟེར་གྱི་དེ་ནི་དེ་གི་ད་སེམས་ཅན་ཁ་སང་བསམ་བློ་མ་བཏང་ནས་བཟུང་སྟེ་ད་ང་རྒྱལ་ཁེབས་བཏང་དུས་དེ་དེ་ང་ཡིན་ན་འདྲ་གི་ངེད་གི་ཆོས་ལུགས་ལ་དད་པ་དེ་འདྲ་དེ་གི་བྱེད་ནི་ཆེ་གི་ཁེ་ཕན་ཏག་ཏག་ལ་འདང་རྒྱབ་པའི་ཁྱེད་རང་ད་འཛམ་བུ་གླིང་ལ་དེ་འདྲ་དེ་གི་ད་སྔར་ཡང་དེ་གི་ཆོས་ལུགས་གི་དེ་གི་ད་འཐབ་རྩོད་མང་བོ་ཡིན་ནི་རེད། ཁ་སང་དེ་རིང་ཡང་ནུབ་ཕྱོགས་ན་ནི་དེ་གི་ཡིན་ན་མིན་ན་ན་ནིང་དོ་ཚིགས་འདི་མོ་བོ་ནི་དེ་གི་དབྱེར་འབྱེད་མང་བོ་ཟེར་གི་འདུག་གི་འདི་ཤ་ག་100%བོ་ཁ་སང་རེད་ཟེར་བོ་ནི་མ་རེད། ད་མང་བོ་མང་བོ་ཟིག་གི་རྩ་བ་ཆོས་ལ་ཐུག་གི་བསྡད་བོ་ནི་རེད། དེ་གི་རེད། དེ་དེ་མོ་ཡིན་ཟིག་གི་ནི་དེ་གི་ད་རེད། ད་ནང་པ་སངས་རྒྱས་པའི་ཆོས་ལྟ་བུ་འདི་མོ་སེམས་ཅན་ཐམས་ཅད་ལ་དེ་གི་བསམ་བློ་བཏང་ནི་བོ་ད་ནི་དེ་མོ་ཟིག་མ་བོ་ནས་བཟུང་སྟེ་ལས་རྒྱུ་འབྲས་ཟེར་ནི་ཡིན་ན། ད་སེམས་ཅན་སུ་ལ་གནོད་པ་བསྐྱལ་ན་ད་ནི་དེ་གི་ད་དེ་གི་དེ་དེ་རྣམ་སྨིན་རང་གི་ཐོག་ཡོང་རེད་ཟེར་དེ་རིགས་ཟེར་མ་བརྫི་ཡི་ཁྱེར་བས། འོ་ད་ངར་ཚང་གི་དེ་གི་ད་རེད་དད་པ་བྱེད་ནི་ཆ་ག་ཉན་ནི་མ་རེད་མ་གཏོགས་པ་གཞན་པ་ཆ་ག་ཅིག་དེ་གི་ཅང་དྲག་ནི་རེད། དེ་མོ་འདྲ་བོ་བཤད་དེ་ཁྱེར་འོང་དུས་དེ་འདྲ་ད། འཛམ་བུ་གླིང་གི་མི་བདེ་བ་གི་ལོག་འོང་ནི་རེད་དོ། སེམས་ཅན་ལ་མི་བདེ་བ་གི་ལོག་འོང་རེད། དེ་རིང་ན་ཆེ་ས་ནས་ཐོག་ནས་བཤད་ན་དེ་མོ་ཟིག་རེད། ཆུང་ས་གི་ཐོག་ནས་བཤད་ནས་ན་དེ་གི་ད་རེད། ད་ན་ནིང་དོ་ཚིགས་དེ་གི་འདི་ནད་ཡམས་འདྲ་ཆེན་པོ་ཡོང་། ད་དེ་མོ་གི་ཐོག་གི་ཚང་མ་ལ་རྒྱུ་འདྲ་མེད། དཔལ་འབྱོར་འདྲ་མེད། དེ་རིགས་ཁྱེར་འོང་དུས་དེ་ད་མི་རྣམས་གི་དེ་གི་གཅིག་གཅིག་གི་དོན་དག་མེད་ན་མ་ཐུབ་ན། མྱི་མང་ག་རླངས་འཁོར་གི་ལམ་ན་དེ་གི་འགྱོ་འོ་ན་ད་དེའི་ནང་མ་རེད། དེ་གི་ད་རླངས་འཁོར་རྒྱུག་གི་ཁྱེར་འོང་མྱི་10་ཁ་15 20་རེ་དེ་གི་བསད་དེ་དེ་གི་དོན་དག་གཅིག་གཅིག་འོང་ནི་མ་རེད། སྤུས་རྩེ་མོ་ཟིག་འོང་ནི་མ་རེད་འོ། དེ་གི་དེ་མོ་ལས་ཀ་ཆི་འདྲ་ཟིག་མ་ལས་ཐལ་དེ་གི་རེད། དེ་གི་ད་རུང་མུ་མཐུད་ནས་ལས་ནི་རེད། དེ་གི་ད་དེ་ཚོའི་སྐོར་བ་དེ་ཁ་སང་འོང་དུ་ནི་འདི་མོ་འོ་ནི་དེ་གི་ད་རེད་ཅིག་དེ་གི་ཕན་སེམས་དང་ནི་དེ་གི་ལས་རྒྱུ་འབྲས་ད་དེ་མོ་འོ་གནད་དོན་མ་ཤེས་པ་དང་མ་གོ་བ་དང་དེ་ལྟ་བུའི་སློབ་གསོ་དེ་དེ་གི་མེད་པའི་རྒྱུ་མཚན་གི་ད་དེ་མོ་ལོག་འགོ་ནི་རེད། ནི་དེ་ཡིན་དུས་དེ་ཆ་གི་སུ་ཟིག་གི་ཟིན་ན་ད་ནི་དེ་གི་ད་དེ་མོ་གུ་དོག་གི་དེ་གི་སློབ་གསོ་དེ་ད་དེ་གི་མི་ཡོང་གི་གུ་ཡངས་པོ་ཅན་ཟིག་དེ་གི་དགོས་བསམ་ནས་སུ་ཡིན་ན་ད་ནི་ད་དེ་བསམ་བསམ་དགོས་ནི་གོ་རྟོགས་ཚང་མ་སད་ཀྱང་དགོས་ནི་རེད། ད་ནི་ད་ཡིན་ན་ཡ་ད་གུ་ཡངས་པོ་དེ་ཟིག་གི་ཐེག་པ་ཆེན་པོ་དེ་གི་རེད། ནི་འདི་ཆ་གི་ཉམས་ལེན་ཡིན་སྟོན་ཟིན་ན་འོ་ད་དེ་ནང་བ་སངས་རྒྱས་པའི་རེད། ཡ་དེ་གི་སངས་རྒྱས་པའི་ངི་ཆོས་ལུགས་དེ་མ་རེད་ཟེར་ཁྱེར་འོང་ད་ནི་ཡང་མིན་ན་ང་ཆོས་མེད་ཚ་ཟིག་དེ་ཐེག་པ་ཆེན་པོ་ཟིག་དེ་དེ་ཆོས་ཟིག་རེད། ངས་དེ་ཁས་མི་ལེན། དེ་ང་ཆོས་མེད་པ་ཟིག་ཡིན་ཟིག་ད་དེ་མོ་ལ་སོགས་པ་གུ་དོག་གོ་བཀག་རྒྱ་སྣ་མ་སྣ་ཚོགས་པ་གི་དེ་ན་བཀག་བཞག་འདྲེ་ནི་མི་དེ་གི་འདིར་དགོས་རྒྱུ་ཟིག་ནོ་ཚང་མ་གི་ནི་དེ་གི་ད་ན་ནིང་དོ་ཚིགས་དེ་ལས་ཀྱང་དེ་གི་ཇེ་ཤེས་ཡ་འགྱོ་བོ་ནི་དེ་མོ་ཟིག་རེད། དེ་དེ་ཡིན་ཟིག་གི་དེ་གི་ད་རེད། དེ་གི་ད་འདི་སུ་ཡིན་ན་ངི་ཞིག་གི་དཔེར་ན་སྤྱི་ཚོགས་གང་དང་གང་ཡིན་ན་ཚེ་ཕྱི་མ་ལ་ད་ལས་ཡིན་བཤད་དུ་མེད་པ་རེད། རེད། ད་ནི་དེ་གི་དེ་བས་ཧ་ན་ཅི་ག་བོ་ནི་མ་རེད། ད་ནི་དེ་གི་ཚེ་འདི་ལ་ཡང་དེ་གི་ཧ་ཅང་གི་དགོས་ནི་ཟིག་གི་ནོ་དེ་ད་འདི་མོ་ནམ་རྒྱུན་ཅིག་ཆ་ག་ཅིག་དཔལ་འབྱོར་ར་ཁི་ཅིག་ཟིག་དེ་གི་ཡོད། དེ་འཕྲོ་དེ་ཅིག་དེ་གི་ད་རེས་ད་འཛམ་བུ་གླིང་གི་ཐོག་ལའང་ཅིག་རྙོག་དྲ་འདྲ་མི་འདྲ་མེད་དེ་ཁྱོང་དུས་ད་ཅང་ཤུགས་ཡོད་ན་ཆོག་གི་མེད་ན་ཆོག་ག་བསམ་གྱི་འདྲ་བོ་དེ་མོ་ཟིག་གི་བསམ་བློ་བཏང་དུས་ད་དེ་མོ་མི་ནས་ཁྱེར་འོང་དུས་དེ་དུས་ཆ་གི་དེ་གི་རེད། ད་གནད་དོན་དེ་ཐུག་ཁྱེར་འོང་ད་ནི་དེ་གི་ད་འདི་ནད་ཡམས་འདིའི་རྗེས་ནས་ནི་དེ་གི་ད་དགོན་པ་ཡོངས་སུ་རྫོགས་པ་འོང་ན་ན་དེ་གི་ལོ་ཉུང་དེ་གི་ལོ་20་ཅན་30་ཅན་དེ་མོ་ཏག་ཏག་གི་དེ་གི་གང་ཡོད་དེ་འོང་ནི་རེད། ཁ་སང་དེ་རིང་ད་དེ་མོ་ཟིག་རེད། དེ་གི་དེའི་རྒྱུ་མཚན་དུ་ཆེ་གི་དེ་གི་ད་མི་རྣམས་གི་ནི་དེ་གི་ད་རང་རང་གི་ནི་དེ་གི་ད་དེ་གི་མི་ཚེ་གི་ནི་དེ་འདྲ་དེ་གི་ད་དེ་གི་བདེ་སྐྱིད་ཟེར་དགོས་ནི་ན་འདྲ་དེ་གི་འདི་ཅན་པོ་དེ་གི་མི་ཚེ་གི་སྙིང་དོན་དུ་ད་སྔ་ཡན་ཆོད་ཅིག་བསམ་གི་འདུག་ཀྱི་བོ་འདི་མིན་ནོ་ཧ་གོ་ཡི་ཁྱེར་འོང་ད་ནི་དེ་གི་རེད། ད་ནི་ད་ཡིན་ནའང་དེ་གི་བློ་ཕམ་པ་གཅིག་ལ་ཆི་ཟིག་རེད་ཟེར་ན་ད་དགོན་པའི་ནང་སོང་ན་དེ་དེ་མི་ཆིག་ཅིག་རེ་བཤད་ཚར་ར་ད་ནི་དེ་གི་ད་ཅང་གཅིག་གི་དེ་འདྲ་དེ་གི་སེམས་སྐྱོ་ནས་དེ་གི་སེམས་སྡུག་ནས་མི་ཚེ་ལ་སྙིང་པོ་མེད་དེ་ཁྱེར་འོང་དགོན་པའི་ནང་ཞིག་འོང་དུས་དགོན་པའི་དེ་བའི་རྣམ་པའི་དེ་གི་ཡ་ཐ་ཉུ་ཟེར་མ་ཐ་ཉུ་ཟེར་ཧ་ཐ་ཉུ་ཟེར་མགོ་སྐོར་རེ་ཁྱེར་འོང་ད་ནི་དེ་བའི་ཅིག་མེད་ཀི་ད་ནི་དེ་གི་ད་ སེམས་སྟོང་བ་ཡིན་ནི་མ་དགོས། དེ་གི་ད་རེས་སྒོར་ཤུགས་ད་གཉིས་ཀ་སྟོང་བ་ཡི་ཤར་མ་སྟོང་གི་དེང་སང་དེ་རེས་དགོངས་འགྲེལ་མཛད་ན། དེ་མོ་ཟིག་རེད་ནི་མི་དེ་གི་ད་རེས་ད་ངོ་མའི་ངོ་མ་བཤད་ན་ཆོས་ཟེར་གྱི་དེ་དེ་རེས་དགོས་ཀྱི་ཟིག་རེད། དེ་ངར་ཆེ་གེ་ད་ནི་དེ་གི་ཆོས་ཟེར་གྱི་དེ་དེ་གི་ངས་ན་ནིང་དོ་ན་ནིང་ཁྱེད་རྣམ་པ་གཞི་ནས་ཡིན་ན་ངས་རྟོགས་པའི་ཟིག་བཀྱག་ནས་ཡིན་ན་དེ་བས་ཀྱང་རྟོགས་པའི་བཀྱག་གི་མེད། ད་ནི་དེ་གི་ཆོས་ད་ཚེ་ཕྱི་མ་ལ་ད་ན་གི་དགོས་ཟེར་བ་རེད། ད་དེ་རེད། དེ་བས་དེ་ཅང་ལྷག་མོ་ཚེ་ཕྱི་མ་ལ་ཆོས་དགོས་བསམ་གྱི་ཅང་གོ་མ་ཐལ། དེ་གི་དེ་རེད། ད་ནི་དེ་གི་ཚེ་འདི་ཆོས་དེ་མ་བོ་ཙི་གི་ཞིག་གི་ཉན་གི་མ་བོ་བསམ་གྱི་གསར་བ་ཟིག་གོ་ཐལ། དེ་རྟོགས་པའི་ཡིན་ཟེར་ཡིན་ན་ནང་བཞིན་ཡིན་ན་དེ་གི་དེ་འདྲ་བོ་རེད། དེ་གི་ད་ཁ་སང་དེ་རིང་དེ་མོ་ཀི་ལོག་འགོ་འདྲེན་དེ་ཕྱིར་ན་ངར་ཞིག་གི་བོད་གི་ཡིན་ན་ད་ནི་དེ་གི་ད་འདི་དེ་འདྲ་དེ་གི་ཆོས་འདིའི་དེ་གི་ཐོག་ནས་ནི་ཚང་མ་གི་ནི་དེ་གི་ད་ལོ་ཉུང་ཆ་ག་རེ་ཚང་མ་གི་དེ་གི་ཅིག་དེ་གི་ད་ཅིག་དེ་གི་ཕྱོགས་རིས་གི་དེ་གི་ལྟ་བ་ད་ཕྱོགས་ལྷུང་གི་ལྟ་བ་ད་དེ་མོ་དེ་བསམ་བློ་མ་བཏང་གི་གང་ཐུབ་གི་ནི་དེ་གི་ཅིག་ཡ་ཧ་ཡི་གོ་བ་ལེན་གྱི་ད་ནི་དེ་འདྲ་མྱི་ཟིག་གི་དེ་ད་ནི་དེ་གི་ད་ཟ་རྒྱུ་རྐྱང་བ་ཟིག་དེ་ཡོད་ནི་ཟིག་ད་གོན་རྒྱུ་རྐྱང་བ་ཡོད་ནི་ཟིག་གི་བདེ་སྐྱིད་ཟེར་གྱི་བོ་དེ་དེའི་ནང་ན་རྐྱང་བ་ཟིག་གི་ཡོང་གི་མ་ཡོད་ཟིག་བསམ་གྱི་བོ་ནི་དེ་གོ་བ་དེ་ལོན་ཚ་ཟིག་གི་ཐོག་ནས། དེ་ནས་དམ་པའི་ཆོས་ཀྱི་རིན་ཐང་དེ་ཡང་ནི་དེ་གསར་གི་དེ་ངོས་འཛིན་གསར་བ་ཟིག་དེ་ཡོང་དགོས་རྒྱུ་བོ་དེ་ད་ང་ཞིག་གི་བོད་ལ་ཡིན་ན་ལོ་ཉུང་ཆེ་ག་ཡིན་ན་དེ་ཧ་ཅང་གི་གལ་འགངས་ཟིག་ཐུག་ཡོད་ནི་རེད། དེ་ཐུག་ཡོད་ནི་ན་ད་དེ་ཐོག་མར་དགེ་འདུན་པས་ཉམས་སུ་མྱོང་དགོས་རེད། རང་གི་ཉམས་སུ་མྱོང་བའི་དེ་གཞན་ན་བཤད་དགོས་རེད། དེ་དེ་མོ་ཡིན་ཟིག་གི་ནི་དེ་ཚོ་གལ་ཆེན་པོ་རེད། ནི་དེ་འདི་ན་རྒྱལ་སྲས་རྣམས་ཀྱིས་ལག་ལེན་བཤད་པར་བྱ་གསུངས་ནས་དེ་གི་ད་རེད། ད་རྒྱལ་སྲས་དངུལ་ཆུ་ཐོགས་མེད་གི་དེ་ན་འདི་ན། འོ་དེ་གི་ད་རེས་དེ་གི་འདི་རྒྱལ་སྲས་ལག་ལེན་འདི་དེ་རིགས་བྱ་ནི་ཡང་སོང་ཁོང་རིག་གི་འདི་ན་དེ་གི་ཅིག་ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས་དམ་ཆོས་སྒྲུབ་ལས་བརྩིས། ད་ཐམས་ཅད་མཁྱེན་པ་མཐར་ཐུག་དེ་མོ་ཟིག་གི་ཐོག་ནས་དེ་གི་དགོས་པ་དེ་མོ་ཟིག་གི་ཐོག་ནས་བཤད་རེད། ད་ནི་ཞིག་གི་འདི་ཐོག་ནས་དགོས་སོགས་ཆོས་བཞི་ལ་སོགས་པ་དཔེ་ཆ་བས་བཤད་ན་བཤད་ཀྱི་ཡོད། དེ་རིགས་བཤད་ན་ཉིང་དགོས་དེ་མོ་ཟིག་རེད། ད་ནི་དེ་གི་ད་ཆུང་ཆུང་ཟིག་གི་ཐོག་ནས་བཤད་ནི་ཡིན་ན་དེ་གི་དཔེར་ན་དེ་གི་ད་འོ་ཐར་པ་དང་ཐམས་ཅད་མཁྱེན་པ་དེ་མོ་གི་གཏིང་ཟབ་མོ་ཟིག་མ་བཤད་ན་དེ་གི་ད་འཇིག་རྟེན་ཚེ་འདིའི་ཐོག་ལ་བཤད་ནི་ཡིན་ན་དེ་གི་འཛམ་བུ་གླིང་ཞི་བདེ་ཡོང་རྒྱུ་དང་ནི་དེ་གི་དེ་འདྲ་བ་ཟིག་གི་ནི་དེ་གི་སྤྱི་ཚོགས་དེ་ཡིན་ན་ད་ནི་དེ་གི་ད་ཚང་མ་བདེ་འཇགས་ཟིག་ཡོང་རྒྱུ་དང་ནི་རང་གི་སེམས་ཁམས་སྐྱིད་པོ་ཟིག་ཡོང་རྒྱུ་ད་དེ་ཡིན་ན་ད་ནི་དེ་གི་ད་འདི་རྒྱལ་སྲས་ལག་ལེན་འདི་ལྟ་བུ་དེ་མེད་པ་མེད་ཐབས་ཆག་གི་ལོག་གི་ཟླ་བོ་ནོ་དེ་དེ་དེ་མོ་ཟིག་ཡིན་ནི་རེད། ནི་དེ་ཕྱིར་ན་རྣམ་པ་ཐམས་ཅད་པོ་ནི་དེ་རིགས་འདང་རྒྱབ་པའི་ཁྱེར་འོང་དམ་པའི་ཆོས་ཀྱི་རིན་ཐང་དེ་ཡང་ཚེ་ཕྱི་མ་ཏག་ཏག་ཟིག་ཡིན་འདུག་མི་ཉན་གི། དེ་གི་ཚེ་ཕྱི་མ་ནི་ཡིན་གྱི་བོ་དེ་བས་དེ་བས་ཁ་ཁ་ཅིག་ཡོད་ནི་མ་རེད། དེ་གི་བ་ན་བ་མ་བ་ན་མ་བ་དེ་བས་ཅིག་ཡོད་ནི་མ་རེད། ད་ནི་དེ་གི་ཚེ་ཕྱི་མ་ལས་ཡིན་ད་ནི་དེ་གི་དམ་པའི་ཆོས་ཀྱི་རིན་ཐང་ཟེར་གྱི་དེ་ཚེ་ཕྱི་མ་རྐྱང་བ་ཟིག་མ་རེད། དེ་གི་རེད་དེ། དེ་མོ་ཟིག་རེད། ནི་དེ་ཕྱིར་ན་རྒྱལ་སྲས་ལག་ལེན་བཤད་པར་བྱ་ནི་ཡིན་གསུངས། ད་ལྟ་དེ་འདྲ་དེ་གི་ཐོག་མར་དགེ་བ་ཀླད་ཀྱི་དོན་རེད། ད་འདི་ནས་མ་ར་དེ་གི་བར་དུ་དགེ་བ་གཞུང་གི་དོན་རེད། ད་གཞུང་དོན་འདི་དེ་གི་ད་རེད། དེ་གི་ད་ས་བཅད་འཇོག་ལུགས་སྣ་མ་སྣ་ཚོགས་པ་ཟིག་གིས་བསྡད་ན་ཉན་ནི་རེད། ད་ནི་དེ་གི་ད་མཁན་པོ་ཀུན་བསོད་ལ་སོགས་པ་ཁོང་རྣམ་པས་ས་བཅད་འཇོག་ལུགས་དེ་ཡང་ཁྱེར་འོང་དུས་དེ་དེ་གི་ད་རེད། ད་འདི་ལ་ཐོག་མར་དེ་གི་སྔོན་འགྲོ་གི་ནི་དེ་གི་ཆོས་དང་ནི་དེ་འདྲ་དངོས་གཞི་བརྩིས་གཉིས་བཤད་དེ། ད་ནི་དེ་གི་ད་དངོས་གཞི་བྱང་ཆུབ་ཀྱི་སེམས་བསྒོམ་པ་དང་ནི་དེ་གི་སྔོན་འགྲོའི་ཆོས་ལ་འཇུག་པ་བརྩིས་གཉིས་ཡོད་རེད། དེའི་ནང་གི་དང་པོ་རེད། དེ་གི་སྔོན་འགྲོ་དེ་ལ་དེ་འདྲ་དེ་གི་ད་བདུན་ཡོད་གི། དེ་གི་དེའི་ནང་ནས་དང་པོ་དེ་གི་ད་དལ་འབྱོར་རྙེད་དཀའ་བ་བསམ་གྱི་དེ་གི་ཐོག་མར་དེ་རེད། དེ་ཡིན་ན་དེ་གི་ད་དལ་འབྱོར་དྲིན་ཆེན་རྙེད་དཀའ་ཐོབ་དུས་འདིར། ད་ཐོག་མར་དལ་འབྱོར་རྙེད་དཀའ་བ་ཡིན་པ་དེ་ལུང་གི་ནང་ན་ཨ་ཙི་དེ་གི་མང་བོ་དེ་གི་བཤད་ཡོད་ནི་རེད། ད་ནི་དེ་གི་ད་ལུང་གི་ནང་ན་བཤད་རྒྱུ་བོ་དེ་ད་དོ་སི་ག་དེ་བཤད་ད་བཤད་དེ་བཤད་དེ་རིགས་བདའ་དུས་དེ་ནི་དེ་གི་ཐམས་ཅད་པོ་དེ་གི་ད་འདི་མོ་ཟིག་ཟེར་ཁྲིམས་བསམ་གྱི་མ་གཏོགས་པ་ཅིག་དེ་གི་ཚོར་བ་ཟེར་གྱི་དེ་དེ་གི་ཡང་ཉམས་ལེན་འདྲ་ཐུ་མོ་ཡེ་མ་གཏོང་ཡིག་ད་ནི་དེ་གི་དེ་དེ་རིགས་བཤད་གི་བདའ་ཚིག་གི་ཆོས་ཁྲིད་ཟེར་གྱི་དེ་དེ་གི་ལོག་འགྱོ་འདྲེ། བྲེད་པོ་གི་ལོག་རྒྱུ་ངོ་མ་བོ་དེ་ཆོས་ཉན་མང་ཆེ་སོང་དུས་བྲེད་པོ་གི་ལོག་འགྱོ་འདྲེ་ནི་མི་དེ་གི་ཆོས་མ་གོ་ནི་ཟིག་བྲེད་པོ་གི་ལོག་འགྱོ་ནི་མ་རེད། གནའ་རིག་གནས་གསར་བརྗེ་གི་སྐབས་གི་མྱི་འདྲ་ཟིག་དེ་ན་ཆོས་ཁྲིད་ད་ལོག་རྒྱུ་རྩ་བ་ནས་ཡོད་ནི་མ་རེད། ཅིག་ཨེ་གོ་བསམ་འདུག་གི་དེ་མ་གཏོགས་པ། གོ་ཆེ་སོང་དུས་ཆོས་ཁྲིད་ད་ལོག་གི་ཁྱོང་འདྲེ། དེ་འཛི་གི་ཐོས་བསམ་འདི་སྔ་མ་ནས་ཡེ་དགོས་བརྫི་གི་ད་ཡེ་གི་མིན་ཟིག་ག་བརྫི་ན། དེ་ཡིན་ནི་མ་རེད། དེ་གི་ད་ཐོས་བསམ་སྒོམ་པ་ཡ་མ་བྲལ་བ་ཟིག་གི་ཐོག་ནས་ཆོས་གང་ཟིག་གོ་བཞག་ན་གོ་མ་ཐག་ཏུ་དེ་ཉམས་སུ་བླངས་ད་འདི་དེ་གི་ཆོས་ཁྲིད་ད་མི་འགྱོ་ནི་རེད། དེ་གི་ཆོས་མང་བོ་གོ་ཡི་ཁྱེར་འོང་གཅིག་ག་ཉམས་སུ་མ་བླངས་ངས་དེ་རིགས་བཞག་བཞག་ཟིག་གི་དེ་འཕྲོ་ཆོས་ཁྲིད་ད་ལོག་འགྱོ་ནོ་དེ་རེད། དེ་དེའི་ཕྱིར་ན་དེ་གི་འདི་ནས་ནི་དེ་གི་དལ་འབྱོར་རྙེད་དཀའ་ཟེར་གྱི་དེ་ང་ཞིག་གི་དེ་གི་ལུང་གི་ནང་ན་ཆ་རྐྱེན་མང་བོ་དེ་གི་ད་དལ་བ་དང་འབྱོར་བ་དལ་འབྱོར་18་ལ་སོགས་པ་དེ་གི་20་30་མང་བོ་བགྲངས་ངས་དེ་རིགས་ཡོད་ད་ནི་རེད། ད་ནི་དེ་གི་ད་གཙོ་བོ་དེ་ཤ་ཀ་གཙོ་བོ་རེད་ལེ་ཡིན། ད་ནི་དེ་གི་གཙོ་བོ་ངོ་མ་བོ་དེ་གི་ད་འཇིག་རྟེན་རང་ཧར་སི་ར་དེ་གི་བལྟས་བསྡད་ནི་ཡིན་ན་དེ་གི་དལ་འབྱོར་རྙེད་དཀའ་དེ་རང་ཆོས་གི་དེ་མོ་ཟབ་མོ་གི་ཐོག་ད་ལེ་ཡིན། ད་ནི་མིན་ན་རང་སྤྱི་ཚོགས་ཐོག་ཧར་བལྟས་བསྡད་ནི་ཡིན་ན་ད་ནི་དེ་གི་དལ་འབྱོར་རྙེད་དཀའ་དེ་ཆི་འདྲ་འདྲའི་མི་ལུས་བཟང་རེད། ད་རེས་ཅིག་རྙེད་བཞག་ཟིག་ཡིན་ན་བསམ་གྱི་དེ་གི་དེ་མོ་གི་ནི་དེ་གི་གོ་བ་ཧ་ར་དེ་གི་ཐད་ཀར་བལྟས་ན་སྤྱི་ཚོགས་ཐོག་བལྟས་ན་དེ་གི་གོ་བ་ལོན་རྒྱུ་ཟིག་ཡོད་འགྲོ་གོ། དེ་གི་ཆ་གི་དེ་གི་ཡར་ལྟ་མར་ལྟ་ཅིག་ད་རེད། དེ་དལ་འབྱོར་དྲིན་ཆེན་རྙེད་དཀའ་ཐོབ་དུས་འདིར་སོང་། དལ་འབྱོར་གི་དེ་གི་མི་ལུས་ཟེར་གྱི་བོ་དེ་ནི་དེ་གི་ད་ད་རེས་དེ་འདི་མོ་ཟིག་ཐོབ་ཡོད་ད་ཡོད་དུས་དེ་ཟེར་འདྲི་དེ་གི་ཡ་ཆི་ཟིག་གོ་རྒྱག་གི་ཟེར་ནས་ན་དེ་གི་ད་འདང་རྒྱོབ་ད་ནི་དེ་གི་ཡར་མར་དེ་གི་འདང་རྒྱོབ་ད་འདི་ན་དེ་གི་འཛམ་བུ་གླིང་ན་ཆི་འདྲ་འདྲའི་དེ་གི་ས་བྲིས་གཏུབ་རིས་ཟིག་ཡོད་གི་མ་གི་དེ་རེད། ས་བྲིས་གཏུབ་རིས་ཡོད་པ་དེ་དང་མཉམ་དུ་ཆི་འདྲ་འདྲའི་དེ་འདྲ་དེ་གི་སྡིག་པ་མི་དགེ་བ་རེ་དག་ཞིག་དེ་གི་སྒྲུབ་གི་མེད་གི་རེད། དེ་དེ་ཟིག་གི་ནི་དེ་གི་ད་དེ་མོ་གི་ཆུང་ས་ཞིག་གི་དེ་མོ་གི་ཐོག་ནས་དེ་གི་བཤད་ད་ནི་དེ་གི་མང་ཆེ་བ་དེ་ཤོབ་ཏག་ཏག་བཤད་དེ་ཁྱེར་འོང་ད་ནི་དེ་ཤོབ་བཤད། དེ་འཕྲོ་དེ་རང་དོན་ཏག་ཏག་མ་གཏོགས་པ་ཅིག་དེ་སྣ་གཅིག་ཁི་ཞིག་ཟིག་ཉན་སྐྱིད་ད་དེ་མོ་གི་ནི་ཅིག་ཡོད་ནི་ཡིན་ན་ཧར་ཆ་ཀ་མེད་ཀྱི་ཁྱེར་འོང་ད་རང་དོན་རང་དོན་ཤོབ་ཏག་ཏག་ད་དེ་གི་དེ་འཕྲོ་དེ་ཤོབ་ཏག་ཏག་གི་མགོ་སྐོར། དེ་འཕྲོ་དེ་འཕྲོ་ཅིག་མྱི་གསོད་རྟ་བརྒྱའི་ལ་སོགས་པ་དེ་གི་ཆི་འདྲ་ཟིག་དེའི་མཚམས་ན་ཡོད་ནི་མི་ཐམས་ཅད་པོ་ཆི་མོ་གི་དེ་གི་སྡུག་བསྔལ་ཟེར་ན་ཆི་མོ་དེ་གི་ཐོབ་གི་མེད་ཀི་རེད། དེ་གི་དེ་མོ་ལ་སོགས་པ་ད་མིན་ན་དེ་འཕྲོ་དེ་ངར་ཆི་གི་དེ་གི་རང་འདི་ཡར་མར་བལྟས་བཞག་ནས་ན་ད་མི་ཐམས་ཅད་པོ་དེ་གི་གཏི་མུག་དེ་འཕྲོ་དེ་གི་ད་རྨོངས་པ་ད་འཇིག་རྟེན་པ་ཟིག་ལ་བསམ་བློ་བཏང་ན་ལ་གཅིག་ཡོད་ནི་ན་འཇིག་རྟེན་པ་རྣམས་ཀྱི་དོན་དག་གཉེར་བ་ཚེ་འདིའི་བདེ་བ་རེད། དེ་གི་ལ་གཅིག་ཐོབ་ཀྱི་ཡོད་ན་ཚེ་འདིའི་བདེ་བ་ཐོབ་དགོས་རེད། དེ་ཐོབ་ན་འཇིག་རྟེན་པ་རྣམས་ཀྱི་བསམ་དོན་འགྲུབ་སོང་རེད། དེ་མ་ཐོབ་ན་འཇིག་རྟེན་པའི་མི་ཚེ་སྟོང་ཟད་ད་བུད་སོང་རེད། ད་བདེ་བ་ཐོབ་གི་ཡོད་གི་མེད་གི་དེ་ད་ཁ་སང་དེ་རིང་དེ་གི་འཇིག་རྟེན་ན་བདེ་བའི་ཟླ་བོ་ནི་ཟིག་སུ་ཡོད་གི་དེ་གི་རེད། འཛམ་བུ་གླིང་འདིའི་ཐོག་ཏུ་ན་འཇིག་རྟེན་ན་བདེ་བའི་ཟླ་བོ་ནི་ཟིག་ད་ངོ་མའི་ངོ་མ་བོ། ད་དེ་ར་ཟིག་ག་བཤད་ཆེན་གྱི་འོ་ད་བཟེ་ན་ད་ཧ་ཅང་གི་དཀོན་མོ་ཡིན་གོ་ནི་རེད། འོ་དེ་གི་དེ་གི་ཁ་སང་དེ་རིང་རང་འདི་ཤ་ག་རང་ད་དེ་མོ་ཟིག་རང་ཆོས་ལུགས་ཀྱི་ཟེར་ལུགས་ཟིག་རེད་བཟེ་ན་མ་རེད། འདི་ཤ་ག་གྲངས་བརྩིས་བཞག་གོ་འདྲེ། རྩིབ་ད་བརྒྱབ་བཞག་གོ་འདྲེ་རེད། སྐྱིད་དང་མི་སྐྱིད་ལ་སོགས་པ་ཐམས་ཅད་པོ་ནི་དེ་གི་ད་ཐམས་ཅད་པོ་ནི་དེ་གི་ཅང་མི་ཚེ་ལ་སྙིང་བོ་མ་ཁི་སེམས་མི་ཁྱེར་འོང་ད་ནི་རེད། ཀྲུང་གོ་རྒྱལ་ཁབ་ཚོ་ལ་དེ་གི་བསམ་བློ་བཏང་ན་མི་གྲངས་དུང་ཕྱུར་14་ཟེར་བོ་ནི་རེད། དེ་གི་དེའི་ནང་ན་ཏོག་འཚེར་གི་དེ་གི་ནད་པ་དུང་ཕྱུར་1་དང་ཡན་ཆོད་ཙིག་བོ་ནི་རེད། དེ་གི་ཏོག་འཚེར་གི་ནད་པ་ཨ་ལེ། དེ་ཟེར་ཉན་ན་བཟེ་ན་དེ་ཞིག་ཟེར་མི་ཉན། རྒྱལ་ཁབ་གི་རང་གི་དེ་གི་བསྒྲགས་བཞག་བོ་རེད་མ་རེད། དེ་མོ་རེད་ནི་དེ་གི་དེ་དེ་ཡིན་ན། ད་དེ་མོ་ཟིག་སོ་དེ་གི་ད་རེས་ཏོག་འཚེར་གི་ལོག་འགྱོ་དགོས་ཀྱི་དེ་མོ་ངན་པ་ཟིག་ཨ་ཡོད་ད་བཟེ་ན། ད་ངན་པ་ངར་ཤེས་གི་མི་གོ་འདྲེ། དེ་གི་ལུང་བའི་ནང་གི་བསྡད་བསྡད་དེ་ཅང་དེ་གི་འདི་ན་ཟ་རྒྱུ་ནི་ཡག་གི་གོན་རྒྱུ་ནི་ཡག་གི་དེ་ཟིག་གི་དེ་ཅང་མ་རེད་ཀྱི་མ་ཁ་བསམ་མེད་དེ་བསམ་གོ་འདྲེ། ད་ནི་ད་སྤྱི་ཚོགས་ཟེར་གྱི་དེ་འདི་མོ་ཟིག་གོ་ནི་མ་རེད། དེ་གི་རེད། དེ་དེའི་ཕྱིར་ན་ཐེངས་རེ་ཐེངས་རེ་ངར་ཤེས་གི་སྤྱི་ཚོགས་དེ་ཁི་ཞིག་རེ་གོ་ན་དེ་གི་ད་རེས་དེ་གི་དེ། དམ་ཆོས་གི་དམ་པའི་ཆོས་གི་རིན་ཐང་དེ་ཇེ་ཆེ་དེ་འགྲོ་དེ་གི་ད་རེས་དེ་གི་འདི་ངེས་ཤེས་ཇེ་སྐྱིད་དང་ཇེ་ཟབ་བ་འགྱུར་སྐྱིད་དེ་གི་ཡོད་འགྲོ་བོ་རེད། དེ་དེ་མོ་ཟིག་རེད་ནི་དེ་གི་ད་འཇིག་རྟེན་པ་ཟིག་ག་བསམ་བློ་བཏང་ན་བདེ་སྐྱིད་མ་ལག་ཟིག་གི་ད་མི་ཚེ་མ་ཁ་ཁ་ཚར་སོང་འདྲ། དེ་བས་ཨ་ན་ནི་ཅིག་དོན་དག་གཉེར་གྱི་ཡོད་ནི་མ་རེད། གཉེར་གི་ཡོད་ནི་མ་རེད། དེ་བོ་མ་བོ་ནི་བཟུང་སྟེ་ད་དེ་ཤི་ན་ཅིག་ལྟ་ས་ཡོད་ནི་མ་རེད། དེ་གི་དེ་ཅིག་ཁ་རེ་གསོས་བསྡད་ནི་ད་ནི་ཅིག་དེ་གི་དེ་མོ་རེ་ཙམ་རེད། ད་ཅང་དེ་གི་སྤྱི་ཚོགས་ཅིག་ག་དགོས་ནི་མ་རེད། དེ་གི་རྟ་ཟོག་སེམས་ཅན་སུ་གི་ན་ཁ་གསོས་འགྱོ་བ་གི་ན། དེ་མོ་ཟིག་རེད་འགྱོ་བོ་འདྲེ་ནི། དེ་དེའི་ཕྱིར་ན་འོ་ད་རེས་ཚོ་དེ་མོ་རེ་གི་ནང་ལྷུང་མ་སོང་ངས། དེ་གི་མདོར་ན་ཅིག་ཆོས་ཚོ་ཆེ་བོ་སྐྱག་སྐྱག་གི་དེ་གི་གནའ་གི་དམ་པ་གོང་མ་རྣམ་པ་ཚོ་འདྲ་ཚོ་མ་འགྲུབ་ན། ད་དབེན་པའི་གནས་གི་བསྡད་དེ་ཁྱེར་འོང་ད་ནི་དེ་གི་མི་དགེ་བ་ངན་པ་དེ་ཚོ་འགྲུབ་ངུར་དགོས་ཡི་ཅིག་ཆོས་ཁི་ཅི་རེ་རྒྱུ་ད་ཨ་འབྱོར་མི་འབྱོར་ད་ཀྱི་འདིའི་གོ་སྐབས་འདི་ཚོ་སྐྱག་སྐྱག་གི་རྙེད་དཀའ་མོ་ཡིན་ཟིག་ག་བསམ་གྱི། དེ་གི་ད་དལ་འབྱོར་རྙེད་དཀའ་དེ་མོ་འདང་རྒྱབ་གི་བསྡད་ན་དེ་གི་ཅིག་མི་དགོས་གི་ན། དེ་གི་དེ་བས་ང་ཆེ་གི་དེ་གི་དལ་བ་དང་འབྱོར་བ་ད་དེ་མོ་བརྩི་གི་བསྡད་ན་བཟང་གི། ད་ཅང་མ་བརྩིས་ན་མ་བརྩིས་ན་དེ་གི་ཧར་ཡར་ཡར་ཡར་ལྟ་མར་ལྟ་ཅི་ད་རེད། དེ་དེ་མོ་རེད་ནི་དེ་གི་དལ་འབྱོར་རྙེད་དཀའ་བ་རེད་གསུངས་རེད། ད་རེས་གི་ང་ཆེ་གི་དལ་འབྱོར་དེ་དེ་གི་ད་རེས་དེ་གི་དེ་སུ་དང་སུ་ཟིག་དེ་ཡིན་ན་དེ་གི་ད་བན་དེ་ཇོ་མོ་འདི་མོ་ཟིག་དེ་ཡིན་ན་ད་ལེན་ད་ནི་དེ་གི་མི་སྐྱ་ཕོ་མོ་ཟིག་དེ་ཡིན་ན་ཁིར་གེ་མདོར་ན་དེ་གི་དགེ་སྡིག་ངོ་ཤེས་ནི་ཟིག་ཡིན་ནི་བཟུང་སྟེ་དེ། ད་རེས་གི་དེ་གི་མི་ལུས་ཟིག་གི་དེ་ཧ་ལས་པ་གི་རིན་ཐང་ཅན་གི་ལོག་བསྡད་འོ་འདྲ། ཁིར་གེ་སྤྱི་ཚོགས་གི་ཐོག་ལ་ཅིག་ཐོབ་དང་གོ་ས་དང་དེ་གི་འབྱོར་བ་དང་དབང་ཆ་ཅང་ཡོད་ནི་ཟིག་ཡིན་ན་འདྲ། མེད་ནི་ཟིག་དེ་ཡིན་ན་འདྲ། མདོར་ན་ཁིར་གེ་ད་རེས་དེ་གི་དགེ་སྡིག་ངོས་ཟིན་པ་དང་ནི་ཐར་བ་དང་ཐམས་ཅད་མཁྱེན་པ་དོན་དུ་གཉེར་བ་དང་ནི་དེ་གི་གཞན་ཕན་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་རྒྱུའི་དེ་གི་གོ་སྐབས་དེ་ཡོད་ཚར་ནས་བཟུང་སྟེ་དེ། དེ་གཅིག་པོ་གི་ནི་དེ་གི་ད་དེ་གི་དེ་རྙེད་དཀའ་བ་གི་དེ་གི་ད་ལོག་ཚར་སོང་རེད། དེ་བས་ཁ་ད་གཞན་པ་ཟིག་ཅང་དེའི་ཐོག་ཡོད་ན་བཟང་གི་མེད་ན་བཟང་གི་དེ་རེད། དེ་མོ་འདང་རྒྱོབ་ད་རེད། དེ་དལ་འབྱོར་དྲིན་ཆེན་རྙེད་དཀའ་ཐོབ་དུས་འདིར་ཟེར། དལ་འབྱོར་ཟེར་གྱི་དེ་ཧ་ལས་པ་གི་དེ་གི་ད་རེས་ད་ད་རེས་གི་མི་ལུས་དེ་ན་རྙེད་ཧ་ཅང་གི་དེ་གི་དཀའ་མོ་ཟིག་རེད་ཟེར་འདྲ་རེད། རྙེད་ཀྱག་ཀྱག་གི་དཀའ་མོ་ཟིག་ངར་ཆ་གི་འདང་ཟིག་རྒྱོབ་ད་ཡ་ར་ཁི་དུས་ཟིག་སྔ་འགྱོ་ཁ་ཆེ་ཞོག་ད་རིག་གནས་གསར་བརྗེ་དེ་གི་ཐུག་སོང་ཟིག་ཨ། མཚམས་མི་དགེ་བ་10་བསགས་འོ་ཀྱོ་རེད། མཚམས་མེད་པ་ལྔ་བསགས་འོ་ཀྱོ་རེད། དེ་གི་ད་རེས་དེ་གི་དེ་ཆི་མོ་ཟིག་རེད་འདང་ཟིག་རྒྱོབ་ད་རེད། ད་ཕྱིར་ཁི་ཅིག་ཟིག་ཕྱིར་སོང་ན་ཅི་འདྲ་ཀྱོ་རེད་ཟེར་ན་ད་དེ་ཅིག་ཅིག་ཟེར་ཤེས་ནི་མ་རེད། སུ་གཅིག་ཕྱིར་ཁི་ཅིག་ཕྱིར་སོང་ན་ཅིག་དེ་གི་སྐྱག་སྐྱིད་ཟིག་རེད་གོ་མི་འདྲ་བ་ཟིག་རེད་གོ་བསམ་རྒྱུ་ཟིག་ཅིག་མེད་ཁི་ཡིན་ན་དེ་གི་ཐར་ལྟས་ངན་ལྟས་འདྲ་ཏག་ཏག་མ་གཏོགས་པ་ཅིག་ཨ་ཙི་གི་བཟང་ལྟས་ཚ་མོ་ཟིག་ཡིན་ན་མི་མཐོང་ག་འདིའི་བར་དུ་ན་དེ་གི་ཐམས་ཅད་པོ་དེ་དེ་གི་ད་དལ་འབྱོར་གི་མི་ལུས་ཟིག་ལ་ཡང་དེའི་ནང་ནས་ཀྱང་ནི་དེ་གི་ཐེག་པ་ཆེན་པོའི་ཆོས་འདི་མོ་ཐམས་ཅད་པོ་ནི་དེ་གི་ད་རང་གི་ཉམས་སུ་ལེན་མ་བླངས་ན་མ་བླངས་འདྲེ་ནི་མི་བླངས་ན་འདི་མོ་ད་དེ་གི་ཉམས་སུ་ལེན་གྱི་ཡོད་པ་འདི་མོ་དང་འཕྲད་པ་འདི་ད་དེ་གི་ད་རེས་ད་དལ་འབྱོར་ད་གཞན་པ་དེ་འཕྲོ་དེ་གི་ལྔ་བཅུ་ལ་སོགས་པ་ཚང་ན་མ་ཚང་ན་ད་འདི་བས་ཧན་ཙིག་མ་གི་བསམ་རྒྱུ་འདྲ་བོ་ད་དེ་དེ་ངེས་པ་ཟིག་སྐྱེ་རྒྱུ་ཡོད་ཁི་ན་འདང་བརྒྱབ་ན་དེ་མོ་ཟིག་རེད་ཟེར་རེད། དེ་གི་ད་དལ་འབྱོར་དྲིན་ཆེན་རྙེད་དཀའ་ཐོབ་དུས་འདིར་ཟེར་འདྲེ་དེ་གི་རེད། དལ་འབྱོར་འདི་རྒྱ་མཚོ་ཆེན་པོའི་ནང་གི་གྲུ་འདྲ་བ་ཟིག་རེད་ཟེར་ཏེ་ཐོབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། ད་ད་རེས་ཀྱི་དུད་འགྲོ་དེ་གི་ད་ལུས་པོ་འདིའི་ཐོག་དེ་དེ་གི་བདག་འཁོར་བའི་མཚོ་ལས་སྒྲོལ་བ་དང་གཞན་འཁོར་བའི་མཚོ་ལས་དེ་གི་བསྒྲལ་བའི་ཕྱིར་དུ་ནི། ད་ཆི་ཟིག་ཡེད་དགོས་ཟེར་ནས་ན་དེ་གི་ད་དལ་འབྱོར་དེ་རང་རྙེད་དཀའ་མོ་ཟིག་རེད་བསམ་མི་བསྡད་ད་ནི་ཟིག་གི་ཅང་ཕན་ཐོགས་ནི་མ་རེད། དེ་གི་གཙོ་བོ་དེ་རྙེད་དཀའ་བ་ཡིན་ན་དེ་ རིན་ཐང་དེ་ཤེས་ནི་ཙམ་ཟིག་གི་མི་ཡོང་གི། རིན་ཐང་དེ་ཤེས་ཀྱང་དེ་དག་དོན་ཡོད་བྱེད་དགོས་རེད། ད་དོན་ཡོད་ཆི་ཟིག་བྱེད་དགོས་ཟེར་ནས་ན། ད་ཉིན་དང་མཚན་དག་གཡེལ་བ་མེད་པར་ནི། ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར་རེད། དག་ད་ཡར་ལྟ་མར་ལྟ་ཅི་ལྟ་དག་ད་ནང་ནང་དོ་ཚིགས་འདིའི་ནང་དེ་ནི་དག་འཛམ་བུ་གླིང་གི་ནི་དག་ད་ཅིག་དེ་འདྲ་དག་འདི་ན་ཅིག་དབང་ཆ་ཅན་ད་ནི་ཅིག་དེ་མོ་དེ་ཆི་འདྲ་ཟིག་དེ་འདྲ་དག་ཁྲིམས་ཁང་ནང་དག་ལྷུང་མ་ཐལ་རེད། དེ་འདྲ་བ་ཟིག་གི་ནི་ཅིག་གྲགས་དཀར་དེ་འདྲ་དག་མ་ར་འཛམ་བུ་གླིང་གི་དག་མ་ར་ཅང་དག་ཡ་ར་བསྟོད་གི་འདུག་གི་དག་ཡ་ར་འོ་དག་ཡིན་མོ་ནས་ཆི་འདྲ་ནི་མོ་མར་ལྷུང་མ་ཐལ་ཤི་མ་ཐལ་དག་རེད། དེ་འདྲ་བ་ཟིག་གི་ནི་འཛམ་བུ་གླིང་གི་དག་ཕྱུག་པོ་ཨང་དང་པོ་གི་གྲལ་བ་ཐོན་པའི་ཟླ་བོ་ནི་ཆ་ག་ཆི་འདྲ་འདྲ་དག་རྒྱུ་ཐོག་གི་ལྷུང་བའི་ཅིག་ཅིག་བ་མེད་ཀྱི་ལོག་པའི་དོན་བཞི་བ་ལྷུང་བའི་ད་ནི་དག་དོན་བཞི་བ་རྒྱུ་མེད་དུ་མ་རྒུམ་ཉིད་བཙོན་ཁང་ན་ལྷུང་ཆི་འདྲ་ཟིག་རེད་མ་ཐལ་དག་ད་དེ་སོ་ཐམས་ཅད་པོ་ནི་དག་ཡར་ལྟ་མར་ལྟ་ཅི་ད་དག་མི་ཚེ་གི་སྙིང་བོ་ཟིག་གི་དག་དེའི་ནང་ན་ཡོད་བསམ་པའི་ཁྱེར་འོང་ད་ནི་དེ་རིགས་སོང་ནས་ན། ད་སྙིང་བོ་ལོན་ཡོད་ནི་ཟིག་སུ་བ་གི་དག་ཡར་ལྟ་མར་ལྟ་ཅི་ད་རེད་དག་དེ་མོ་ཟིག་ཡིན་ནི་རེད་ཟེར་འདྲི་དག་ད་ངར་ཞིག་གི་རྒྱང་རིང་བོ་ཟིག་རྩ་བ་ནས་ལྟ་དགོས་ནི་མ་རེད། བལྟས་ན་ད་ལེབ་བཟང་དག་བལྟས་ན་ངར་ཞིག་གི་སྲོལ་རྒྱུན་གི་དེ་འདྲ་དག་ལུགས་ལྟར་དུ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ལྟར་དུ་དེ་བས་ཀྱང་གཏིང་ཟབ་མོ་ཡིན་ནི་རེད། ད་ནི་ད་དེ་མོ་གཏིང་མོ་མ་ཡིས་ད་ནི་རང་ཡར་ལྟ་མར་ལྟ་ཡིན་ནའོ། ད་དག་ད་ཁ་སང་དེ་རིང་གི་མི་ལུས་ཟེར་གྱི་འདི་ད་ངོ་མའི་ངོ་མ་བོ་རང་གི་ཅིག་ག་ཅང་དག་ཀྱག་ཀྱི་ཙིག་སྒྲུབ་པའི་ཨ་ཙི་ཟིག་རེད་སོང་ན་ད་ལེ་ཡིན། ད་ནི་དག་ད་དེ་ཅང་མིན་བཞག་ན་ད་ནི་ཁ་སང་དེ་རིང་རང་དེ་རིང་གི་ཉི་མ་ལྟ་བུ་འདི་མོ་ཟིག་གི་གོ་སྐབས་ཡོད་ཀྱི་དེ། ད་ཧ་ཅང་གི་དག་ད་རིགས་ཐོབ་དཀའ་བ་རེད་བསམ་གྱི་དེ་དག་དེ་ངེས་ཤེས་ཨེ་སྐྱེ་གི་མི་སྐྱེ་གི་རྣམ་པ་ཐམས་ཅད་པོ་འདང་ཟིག་རྒྱུ་ཨ་དེ་ཅི་ག་མི་སྐྱེ་གི་བརྫིས་ན་དེ་མ་སྐྱེས་ན་ཐེག་པ་ཆེན་པོའི་ཆོས་ད་དག་དེ་འཁོར་བའི་སྡུག་བསྔལ་ལ་སོགས་པ་ད་ཅི་ག་གོ་ད་ནི་དག་ཕྱིར་གི་སྤྱི་ཚོགས་གི་གནད་དོན་ན་གོ་མེད་ནི་རྟགས་རེད། དག་དེ་སྤྱི་ཚོགས་གི་གནད་དོན་འཛིན་རེའོ། དེ་གི་འཇིག་རྟེན་པའི་དག་ད་རེས་དག་རྣམ་གཞག་ཟིག་གོ་ངར་ཆིག་གི་གོ་མེད་ནི་རྟགས་རེད། དེ་ཅང་དག་གོ་རྒྱུ་མ་བ་ནི་བཟུང་སྟེ་རེད། དེ་དེ་མོ་ཟིག་རེད་ནི་དག་དེ་དེའི་ཕྱིར་ན་དག་ད་དེ་འཛི་གི་ནི་དག་ད་རང་ཐམས་ཅད་དུ་རྙེད་དཀའ་བ་ཟིག་ད་ནི་ཟིག་གི་ཡིན་ནི་མ་རེད། ད་རྙེད་དཀའ་ན་ཅིག་དག་འདི་ལག་ཐོབ་བོ་དུས་དེ་ཅིག་དགོས་འདྲི་དག་དགོས་འདྲི་བརྫིས་ན་ད་རང་བཞིན་འཁོར་བ་ལས་དག་བརྒལ་བའི་བྱ་རའི་ཕྱིར་དུ་ཉིན་དང་མཚན་དག་གཡེལ་བ་མེད་པར་ཉིན་མཚན་རྟག་པར་དུ་ནི། ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར་ཡི་ད་ནི་དག་ད་འདི་ཤོ་ལོ་ཀ་འདིའི་ནང་ན་དལ་འབྱོར་རྙེད་དཀའ་རྐྱང་བ་ཟིག་གི་མི་ཚད་གི་དག་དལ་འབྱོར་དོན་ཡོད་དུ་བྱེད་པ་རེད། དལ་འབྱོར་རྙེད་དཀའ་བ་དང་དེ་དོན་ཡོད་དུ་བྱེད་པ་གཉིས་ཀ་དེ་རིགས་བཤད་ཡོད་རེད་ནི་དེ་དེའི་ཕྱིར་ན། དེ་ངར་ཆེ་གེ་དང་ནི་ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར་དུས་དེ་ནི་དག་ད། བླ་རུང་སྒར་འདི་ལ་ཡོང་ཚར་ནས་བཟུང་སྟེ་དེ་ཉན་སེམས་སྒོམ་མ་ཡོང་ནི་ཟིག་མ་གཏོགས་པ་ཅི་ཡོད་རྒྱུ་མ་རེད། དག་ཡང་མིན་ན་དམ་པའི་ཆོས་ཉན་ན་ཡོང་ནི་རེད་དག་ར། དེ་ཉན་ནས་བཟུང་སྟེ་དག་བསམ་མ་དགོས་ནི་རེད། དེ་གཉིས་ཀ་དག་ཁིར་ཀའི་དག་གཅིག་གི་ལོག་བསྡད་འོང་རེད། དག་དེ་ཉན་རྒྱུ་ཏག་ཏག་མ་གཏོགས་པ་མི་བསམ་ཟེར་ནི་ཟིག་མེད་གི་དག་དེ་འཕྲོ་དེ་དག་ཡང་ན་སྒོམ་མ་ཡོང་ནི་འགྱུར་རེད། དེ་གཉིས་ཀ་མ་གཏོགས་པ་དེ་ཅི་ཡོང་ནི་མ་རེད་ན་དག་ཡང་མིན་ན་ཉན་ཡང་མིན་ན་བསམ་ཡང་མིན་ན་སྒོམ། ད་ལྟ་ཐོས་བསམ་སྒོམ་གསུམ་པོ་རེད་དག་དེ། ཐོག་མར་ཐོས་བསམ་སྒོམ་གསུམ་བྱེད་ཀྱི་འོག་ཏུ་དལ་འབྱོར་དུ་རྙེད་དཀའ་བ་ཡིན་པར་ངོས་ཟིན་པའི་ཐོག་ནས་དག་དམ་པའི་ཆོས་ཡང་དག་པ་ཟིག་ལ་ནི་དག་དེ་ད་ཐོས་བསམ་ཡེད་ཀྱི་འོག་ཏུ་སློབ་སྦྱོང་ཡེད་ཀྱི་དུ་ད་ནི་དག་ཉམས་ལེན་ཟིག་ཡེད་ཀྱི་འོག་ཏུ་དག་དེ་གལ་ཆེན་པོ་རེད་ཟེར་ཡི་ད་ནི་དེ་རེད། དག་ད་དལ་འབྱོར་གྱི་མི་ལུས་ཟེར་གྱི་འོག་ཏུ་ནི་དག་ད་ངོ་མའི་ངོ་མ་རིན་ཐང་དང་བཅས་པ་ཟིག་ཉམས་ཡེད་དགོས་ནི་ན་འདི་བས་ཧན་ཟིག་ཏུ་ངོ་མའི་ངོ་བོ་དག་མ་ཁི་ངས་ད་རེས་གོང་ན་བཤད་ནོ་དེ་ད་ཁ་སང་དེ་རིང་ངར་ཆེ་གེ་དག་ད་ཡིན་རང་དེ་འཕྲོ་སྤྱི་ཚོགས་ཀྱི་ཐོག་གི་བསྡད་ལོ་ལོན་དེ་འཕྲོ་དག་ཅིག་མཐོང་རྒྱུ་དུ་རིག་རྒྱུ་དུ་དག་མང་བོ་དག་ཡོད་དུ་ས་ཆ་གང་ཡིན་ན་སོང་དུ་རིག་བསྡད་དུས་དེ། ད་གཞི་ནས་དེ་འཕྲོ་དག་ད་ཧ་གོ་ཡོང་གི་དག་རེད། དག་ད་ཧ་གོ་ཡི་དུ་ཀྱག་ཀྱི་ཙིག་ཉམས་ལེན་མི་འདྲ་བ་ཟིག་རེད་ལས་ཡོད་རེད་ཟེར་ན་དག་དེ་ཅང་དཀའ་མོ་རེད། དག་དེ་དཀའ་མོ་རེད། ད་ནི་དག་ད་འདི་ངོ་མའི་ངོ་མ་བོ་དག་འདི་རེད་བསམ་གྱི་འདི་དག་དལ་འབྱོར་ཟེར་གྱི་དུ་རྙེད་དཀའ་བ་རེད། གཞན་པ་ཆ་ག་བ་ཅིག་ལ་དག་སྙིང་བོ་དལ་འབྱོར་གྱི་སྙིང་བོ་ཟིག་མི་ལོན་གི་དག་ཐོས་བསམ་སྒོམ་གསུམ་གྱི་སྙིང་བོ་ངོ་མ་བོ་འདིའི་ནང་ན་ཡོད་གི་བསམ་གྱི་བོ་དུ། གཞན་ཆ་ག་ཧར་དག་བལྟས་བསྡད་ན་ད་འཛམ་བུ་གླིང་ན་དག་སྐད་གྲགས་ཅན་གི་དག་སྙན་གྲགས་ཅན་ཡོད་ནི་རེད། འཛམ་བུ་གླིང་ན་དབང་ཆ་ཅན་ཡོད་ནི་རེད། དེ་འདྲ་བ་ཟིག་གི་ནི་ཕྱུག་པོ་ཡོད་ནི་རེད། ཚང་མ་སུ་ཟིག་བལྟས་བསྡད་ན་ད་གོ་རྒྱུ་ཡོད་ཁ་དག་རེད། དེ་དེ་མོ་ཡིན་ཟིག་གི་དེ་ཚོ་ལ་དག་བལྟས་བསྡད་དུས་དེ་དག་དེ་གོ་རྒྱུ་ཡོད་འདྲེ་ནི་ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར་དུས་དེ་ཐོག་མར་དག་ད་ཐོས་བསམ་སྒོམ་གསུམ་དེ་ངི་ཞིག་གི་ཡོན་ཏན་ཐམས་ཅད་པོ་རྩ་བ་དེ་དེ་རེད་ནི་མི་དག་ཐོས་བསམ་མ་ཡེད་ནས་བཟུང་སྟེ་དེ། ཅིག་ཅིག་གོ་གོ་ནི་མ་རེད། དག་འདི་མོ་ཟིག་ཡིན་ནས་ཀྱང་གོ་ནི་མ་རེད། འདི་དེ་མོ་ཅིག་ཆོས་ཟེར་གྱི་བོ་བཟང་ང་ཟིག་ཡིན་ནི་ཟིག་ད་ནི། འཁོར་བ་ཟེར་ཡི་ཅིག་ངན་པ་ཟིག་ཡོད་ནོ་དག་ལ་གཞི་ཞིག་ངོ་ཤེས་ཙམ་ཡང་ཡོད་ནི་མ་རེད། ངོས་ཟིན་ཙམ་ཡང་ཡོད་ནི་མ་རེད་རེད། དེ་དུས་ཕྱིར་ན་ནི་ང་ཞིག་གིས་དག་ད་ཐོས་བསམ་འདི་ཡི་ད་ནི་བཟུང་སྟེ་ད་གཟོད་དག་ཅིག་གཉིད་བྱེད་ནི་འདྲ་ཟིག་གི་ལོག་གི། དེ་དེ་མོ་ཟིག་གི་ལོག་འོང་གི། ད་ངོ་མ་བོ་ང་ཞིག་གིས་བསམ་བློ་བཏང་ནས་ན་ཞིབ་གི་འདང་བརྒྱབ་ནས་ན་འཛམ་བུ་གླིང་དེ་ལ་དག་མི་གྲངས་དུང་ཕྱུར་70་ཐམ་པ་ཡོད་ནི་རེད་རེད། དེའི་ནང་དུ་ན་དག་མི་གྲངས་དུང་ཕྱུར་དེ་འཕྲོ་དག་ད་50་ལྔ་བརྒྱད་དག་60་འདྲ་ཟིག་ཏུ་དག་ད་དད་པ་ཡོད་ས་ཡིན་ནི་རེད། དག་དད་པ་ཡོད་ས་དག་མི་གྲངས་དུང་ཕྱུར་10་འདྲ་ཟིག་ཏུ་དད་པ་མེད་ས་ཡིན་ནི་རེད། དག་དེའི་ནང་དུ་ན་དུང་ཕྱུར་ཆ་ཙིག་ཏུ་དག་ད་རེད། དག་ད་དངོས་གཙོ་གི་ལྟ་བ་འཛིན་ནི་དག་ཞིག་གི་དག་ད་དེའི་ལྡོག་ཕྱོགས་གི་ལྟ་བ་འཛིན་ནི་བོ་ཡིན་ནི་རེད། དག་མི་ནི་མང་ཆེ་བ་དུ་ད་ཅང་དག་དངོས་གཙོ་དག་འདི་ད་ དད་པ་ཅང་མེད། དག་དད་པ་མེད་པའི་དངོས་གཙོ་ཟིག་ཡིན་ཅང་དག་དེ་ཅང་མེད། རང་བར་མ་དོ་ཡིན་ནི་རེད། དག་ད་གང་ལྟར་རང་དག་དེ་ཅན་པོ་དེ་དུང་ཕྱུར་དག་གཅིག་འདྲ་ཟིག་ཡོད་རེད། 10་འདྲ་ཟིག་ཡོད་རེད། ད་གང་ལྟར་ཡང་དག་དཔེར་ན་ནི་དག་དེའི་དུང་ཕྱུར་དག་ད་50་གི་ཅན་པོ་དེའི་ནང་དག་གར་དེ་ཞིག་དག་ཚུད་ཡོད་ན། 60་ཅན་པོ་དུང་ཕྱུར་50 58་དེའི་ནང་ན་ཡིན་ན། ད་རུང་གཞན་པ་གི་ཆོས་ལ་སྐུར་བ་བཏབ་པའི་སྡུག་པོ་རེད། དེ་རིགས་ཟེར་ཉན་ནི་མ་རེད། ད་ནི་ངོ་མའི་ངོ་མ་བོ་རང་གི་འདང་རྒྱབ་ནི་ཡིན་ན་ད་དེའི་གྲབས་ཟིག་ན་ཡོད་ཁ་ཅིག་རེད། ནང་པ་སངས་རྒྱས་པའི་དག་ཆོས་ད་དེའི་ནང་ནས་ད་ནི་དག་བོད་གངས་ཅན་གི་དེ་མོ་ཆོས་འདྲ་འདྲ་ད་ལྟའི་བར་དུ་ཡང་འདི་ན་བརྒྱུད་པ་དེ་འཕྲོ་དག་ཐོས་བསམ་སྒོམ་གསུམ་གི་བརྒྱུད་པ་ཉམས་ལེན་གང་ཡིན་ན་དག་ཆ་ཚང་ཚང་ཟིག་ཡོད་ནོ། ད་འདི་མོ་ཟིག་ག་དག་ཅིག་མི་འཕྲད་ཁ་ཅིག་ཡོད་ད་ནི་དག་ད་དེའི་གཞན་པ་ཟིག་གི་ནང་ཞིག་བུད་འགྱོ་ཁ་ཅིག་ཡོད་ད་ནི་ད་དེ་ཞིག་གི་མྱིང་ང་ཆོས་ཟེར་མྱིང་རེ་བཏགས་ཡོད་ནི་རེད། ད་ནི་དག་ད་ཧ་ཅང་དཀའ་མོ་རེད་བསམ་རྒྱུ་གི་ནི་དག་ད་དག་སྟེང་ནས་དེ་མོ་གི་ནི་དག་ད་སྐྱེ་ཡོང་རྒྱུ་ཨེ་ཡག་གི་རྣམ་པ་ཐམས་ཅད་པོ་རེད། ད་དེ་སོང་འཛམ་གླིང་ལོ་རྒྱུས་ལྟོས་ད་གོ་རྒྱུ་ཡོད་ནི་རེད། ཁ་སང་དེ་རིང་གི་ལོ་རྒྱུས་ལྟོས་ད་གོ་རྒྱུ་ཡོད་ནི་རེད། དག་ཆོས་ཟེར་རྒྱུ་དེ་ངི་ཞིག་གི་ད་སྔ་ཡིན་ན། རྒྱ་གར་གི་དག་གནའ་གི་ཆོས་ལུགས་དེ་ཤ་ཀ་བརྫིས་པའི་ངི་ཞིག་གི་ཅང་ཨ་ཙི་ཆ་རྒྱུས་ཡོད་ནི་མ་རེད། ད་དེ་ཤ་ཀ་དེང་སང་ཕར་ཞིག་ཅང་མེད་པ་གི་ལོག་ཚར་ཟིག་དག་གཙོ་བོ་ཁ་སང་དེ་རིང་གི་དག་ནུབ་ཕྱོགས་གི་ཆོས་འདི་སོགས་ཀྱི་གི་དག་ད་ཉམས་ལེན་དེ་ཉམས་ཆ་གི་དག་ད་ཉམས་རྒྱུས་རེ་ལོངས་ད་དག་ཆི་ཟིག་བ་གི་འདི་ཞིག་གི་རེད། འདིའི་མཐར་ཐུག་གི་དམིགས་ཡུལ་དེ་ཆི་ཟིག་ཟེར་བ་གི། འདིའི་བྱེད་ཐབས་དེ་ཆི་ཟིག་རེད། ངི་ཞིག་གི་ནང་པ་གི་ཟེར་ཟེར་ན་ལྟ་སྒོམ་སྤྱོད་འབྲས་ཆ་ག་ཞིག་གི་ལོག་བ་གི་དག་དེ་འདང་ཟིག་རྒྱོབ་ད་ད་དེའི་ནང་ཟིག་ག་དག་བུད་སོང་ནས་ན་དག་ད་ཧ་ཅང་གི་ནི་དག་ད་དཀའ་མོ་གི་ལོག་ད་གི། དེ་དག་གཞན་གི་དེ་འཕྲོ་དག་ལས་རྒྱུ་འབྲས་བདེན་མེད་ཟེར་ན་ཅན་པོ་ལོག་ལྟ་ཅན་དེའི་ནང་ལྷུང་སོང་། དེའི་གྲབས་ཟིག་ག་ལྷུང་སོང་ན་དེ་ད་དེ་བས་ཀྱང་བཤད་མ་དགོས་པ་རེད། གོ་གི་ད་རེད། དེ་མོ་གཅིག་པོ་ལ་བལྟས་ཁྱེར་འོང་ནས་ན་ད་ནི་དག་ད་ད་རེས་གི་དེ་འཕྲོ་དག་མི་ཚེ་ཟེར་གྱི་དེ་ངོ་མའི་ངོ་མ་འདི་རྙེད་དཀའ་བ་ཟིག་རེད་བསམ་རྒྱུ་ཟིག་སེམས་ན་དག་དེ་གོ་རྒྱུ་ཨེ་མི་ཡོད་རེད། དག་དེ་རེད། དེ་ད་རྙེད་དཀའ་བ་ཡིན་ན་ཆི་ཟིག་དགོས་ཟེར་ན་ད་ཐོས་བསམ་སྒོམ་གསུམ་དགོས་རེད་གསུངས་རེད་རེད། མི་ཚེ་ལ་སྙིང་པོ་ལེན་རྒྱུ་ངོ་མ་བོ་དེ་རེད། དེ་དུས་ཕྱིར་ན་དག་ད་རེས་གཅིག་ནས་ཐོས་བསམ་དག་ཐེག་པ་ཆེན་པོའི་ཆོས་ལ་དག་ད་རེས་དག་ཉན་རྒྱུ། དེའི་དོན་ལ་དག་བསམ་རྒྱུ། དེ་ནས་དག་ད་རེས་དེའི་དོན་ལ་སྒོམ་རྒྱུ་དག་དེ་དགོས་རེད། ང་ཅག་གི་བླ་རུང་སྒར་འདྲ་ཟིག་དེ་ཡིན་ན་དག་འདི་ན་དཔེ་ཆ་སློབ་གཉེར་ཡེད་ནི་ཆ་ག་ཐོས་བསམ་གི་དག་ཕྱོགས་རེད། དག་དེ་དེ་ཡིན་ན་ཁོང་རྣམ་པ་ཐམས་ཅད་པོ་ཡིན་ན་དག་ཐོས་བསམ་གི་ཕྱོགས་ལ་སྒོར་དགོས་དེ་ཡེད་ཀྱི། དེ་འཕྲོ་དག་གཞན་པ་དེ་དག་ཉམས་ལེན་གི་ཕྱོགས་ལ་སྒོར་དགོས་དེ་ཡོད་ནོ་རེད། སྒོམ་པ་ཉམས་ལེན་པ་དག་ཆོས་ཟེར་སུ་ཟིག་དེ་ཡིན་ན་དེ་བྱེད་ཀྱི་དག་ཁ་སང་དེ་རིང་ཀྱག་ཀྱག་གི་སྒོར་དགོས་ཀྱི་ཨར་མར་ཡེད་གི་ཡོད་རེད། དག་ད་བརྩོན་གི་ཡོད་རེད། དེ་ཉམས་དང་རྟོགས་པ་ཟེར་གྱི་དེ་རྒྱུད་ལ་སྐྱེ་མི་སྐྱེ་གཅིག་རང་རང་གི་དག་ཚོགས་བསགས་སྒྲིབ་སྦྱང་དོ་མི་དོ་དང་གཉིས་བླ་མ་དང་ཆོས་ལ་དད་པ་ཡོད་མེད། དེ་གི་དོན་དག་རེད་ནི་མི་བརྩོན་མི་བརྩོན་ཟིག་གི་དོན་དག་རྐྱང་བ་ཟིག་ཡིན་ནི་མ་རེད། ད་ནི་ད་འོན་ཀྱང་བརྩོན་པ་ཟིག་གི་དེ་ད་ནི་ཡང་དེའི་ནང་གི་ཡང་ཆ་རྐྱེན་མེད་དུ་མི་རུང་བ་ཟིག་ཡིན་རེད་ནི། དེ་གི་དེ་ཆ་གི་ནི་དེ་རིགས་དེ་གི་ད་བརྩོན་གི་ཡོད་ནི་རེད། ད་ནི་དེ་གི་མུ་མཐུད་ནས་དེ་རིགས་དེ་གི་བརྩོན་དགོས་ཡོད་ནི་རེད་ཟེར་རེད། དེ་གི་ཉན་སེམས་སྒོམ་པ་ཟེར་དུས་དེ་ནི་དེ་གི་ཆོས་ཡག་པ་དེ་གི་ཉན་རྒྱུ། ཆོས་ཡག་པ་ཉན་རྒྱུ་དེ་གི་ད་ཁ་སང་དེ་རིང་དེ་གི་ཅིག་དེ་གི་ལོ་ཉུང་དུ་ཞིག་གི་ཡིན་ན་ཅིག་རིག་གི་ད་ནི་དེ་གི་གོ་རྒྱུ་དེ་དེ་མང་ནི་རེད། ང་ཆ་ག་དང་པོ་བླ་རུང་སྒར་ར་ཐོན་དུས་ཀྱི་ད་དེ་ད་ནི་དེ་རིང་གི་དབང་དུ་བྱས་ན་ཡང་སྤྱི་ཚོགས་གསར་རྙིང་ཟིག་འདྲ་ཟིག་དུས་རབས་གསར་རྙིང་ཟིག་འདྲ་ཟིག་གི་ཁྱད་པར་སོང་ཚར་ནི་རེད། དེ་གི་རེད། སོང་ཚར་ནི་རེད། དེ་གི་དེ་དེ་ཡིན་ནས་བཟུང་སྟེ་དེ་དེ་གི་ཆོས་དེ་ཡིན་ན་དེ་གི་ཡང་ཡག་པ་ཟིག་དེ་གི་དེ་གི་ཡང་མི་གོ་ཡི་ལ་ལས་ཆོས་མི་ཉན་དེ་རིགས་ཡིན་ན་མི་ཤེས། ད་ནི་དེ་གི་འོན་ཀྱང་དུས་རབས་གསར་བ་ཡིན་ནི་ཟིག་གི་དེ་གི་ཆོས་ལ་དེ་གི་ད་རེས་དད་པ་ལོག་སྐྱེ་ཚིག་ད་དེ་དེ་རྩ་བ་ནས་མེད་ནོ། དེ་གི་ད་ང་རང་རང་གི་ཡིན་ན་འདྲ་གི་དེ་གི་གཞན་གི་ཐོག་ནས་དེ་གི་ཧ་ཅང་གསལ་བོ་ཟིག་དེ་གི་གོ་གི་འདུག་གི། དེ་གི་རེད། གཙོ་བོ་ཆོས་ལ་དད་པ་མེད་ནི་ཡིན་ན་གཙོ་བོ་ཁ་སང་དེ་རིང་གི་དུས་རབས་དང་སྤྱི་ཚོགས་དེ་མ་གོ་ཡི་ཁྱེར་འོང་དུས་དེ་དེ་གི་ཆོས་ལ་དད་པ་མེད་ཀྱི་ལོག་གི་ཁྱེར་འོང་ད་ནི་ཆོས་དེ་ཅིག་མི་དགོས་ཀྱི་ཟིག་རེད་བསམ་རྒྱུ་གི། དེ་གི་འཇིག་རྟེན་གི་དེ་གི་བྱ་བ་དེ་གི་རྒྱུ་ཁི་ཅི་ཟིག་ཡོད་ན་དབང་ཆ་ཁི་ཅི་ཟིག་ཡོད་ན། དེ་གི་དེ་བས་དགའ་ཟིག་མ་ཁུབ་བསམ་གྱི་ལོག་གི་ནི་མི་ཕྱིར་གི་ང་ཆེ་གི་ཁ་སང་དེ་རིང་ད་ང་རང་ལ་དེ་གི་ཚོར་བ་གཅིག་སྐྱེ་ཡོང་ནོ་དེ་ཆི་ཟིག་འཛིན་ནི་དེ་དེ་གི་ཚན་རིག་ཆི་མོ་ཟིག་དེ་གི་དར་ན་འདྲ། དཔལ་འབྱོར་ཆི་མོ་ཟིག་དེ་གི་དར་ན་འདྲ། སྤྱི་ཚོགས་དེ་ཁ་སང་དེ་རིང་གི་ཟི་ཟི་ཡི་ཡར་རྒྱས་ཅན་པོ་འདི་ཡར་རྒྱས་ཟིག་ནི་ནི་མར་རྒྱས་ཟིག་ན་ཅང་མི་གོ་གི། ད་ད་ཡར་རྒྱས་ཡིན་གྱི་ཅན་པོ་དེ་ཆི་འགྲིག་ཟིག་ཡར་རྒྱས་ཟིག་དེ་གི་སོང་ནི་ཡིན་ན། དེ་གི་ད་ཆོས་ལ་རྩ་བ་ནས་དེ་གི་ཁི་ཅིག་ཟིག་གནོད་པ་ཟིག་མེད་གི། དེ་གི་རེད། དེ་གི་ཆོས་ལ་རྩ་བ་ནས་གནོད་པ་མེད་གི། ད་གནོད་པ་ཡོད་སྐྱེ་པོ་དེ་འདིའི་གནས་ཚུལ་འདྲ་བོ་མ་གོ་ཡི་ཁྱེར་འོང་དུས་དེ་དེ་གི་ད་ཅིག་དེའི་ཟུར་ན་ཡོད་ནི་ཟིག་གི་དེ་གི་ཅིག་དེ་མོ་བོ་ཡ། ཁ་སང་དེ་རིང་ཟེར་ན་ཀླད་པ་བཀྱེ་ཟེར་ནི་རེད། དེ་གི་ད་རེད། དེ་མོ་ལོག་ལྟ་རེ་བཤད་དེ་ཁྱེར་འོང་དུས་དེ་གི་ཅང་རང་ང་ཐོས་བསམ་མེད་ནི་བཤད་གི་དེའི་དེ་གི་ཡིན་སྣང་སྐྱེ་ཡི་དེ་འགྱོ་འདྲེ་ནི་མི། དེ་གི་ཚན་རིག་ཡར་རྒྱས་སོང་ནི་ཟིག་གི་ཆོས་ལ་གནོད་པ་དཔེ་རྩེ་མོ་ཟིག་མེད། སེམས་ཐག་གོ་མོ་རྡོ་རེད། དཔལ་འབྱོར་ཡར་རྒྱས་སོང་ནི་ཟིག་གི་ཅིག་ཅིག་ག་མ་ཁི། དེ་གི་དེ་འདྲ་བ་ཟིག་གི་སྤྱི་ཚོགས་ཡར་རྒྱས་སོང་ན་དེ་བས་ཀྱང་འོང་ནི་མ་རེད། ད་ནི་གཙོ་བོ་དེ་དེ་གི་ད་རེད། དུས་རབས་འདི་མོ་དེའི་སྐབས་དེ་ན་ནི་རང་གི་ཡི་ཧ་ཡི་ཡང་ཧ་ར་སྤྱི་ཚོགས་དང་འདི་ཡི་ཧ་ཡི་ལྟ་མ་ཤེས། གོ་བ་ལེན་མ་ཤེས་ཁྱེར་འོང་ད་ནི་དེ་གི་ཕྱིན་ཅི་ལོག་བ་བུད་སོང་ན། དེ་གི་ད་དེ་གི་ད་ཐོས་བསམ་དང་འདི་བྱ་ག་དེ་གི་མི་དགོས་སྣང་སྐྱེ་ཡི་དེ་རེད་འགྱོ་འདྲེ་ནི། དེ་ཡིན་ན་ངས་ད་རེས་ཟེར་ནོ་བ་དེ་གི་ད་རེས་འདི་ན་ཡང་ཅིག་བན་ཆུང་ལོ་ཉུང་ད་ནི་དེ་གི་འདི་མོ་དེ་ནི་དེ་ཡང་ཅིག་དེ་གི་ད་ཁ་སང་དེ་རིང་རིག་གི་ད་འདི་མོ་དེ་མང་འགྱུར་མང་ངེ་ཁྱེར་འོང་དུས་དེ་དེ་གི་དེ་ཞིག་གི་ནང་གཡེང་ངེ་ད་ཆོས་ཁྲིད་ཚུགས་དེ་གི་ཞུ་དགོས་ན་དེ་གི་མགོ་རྔ་ཚང་བ་ཟིག་དང་ཅང་མི་ཞུ། དེ་གི་བཅད་དགོས་ན་ནམ་ཡིན་ན་དེ་གི་བཅད་མཐོང་ཆེན་མེད། དེ་མོ་གི་དེ་གི་གློག་འོད་ཀྱི་ཉེན་ཁ་དེ་ཡོད་རེད་ནི་དེ་གི་དེ་དེ་ན་ཁྱེད་རྣམ་པ་ཐམས་ཅད་པོ་ངས་བལྟས་ནས་ན་དེ་གི་ཚན་རིག་གི་དེ་གི་ཤེས་བྱ་ཤེས་ནི་ཟིག་གི་ཅིག་ཅིག་དེ་དེ་གི་ཆོས་ལ་གནོད་པ་དཔེ་རྩེ་མོ་མ་གི་དེ་ང་རང་གི་ཉམས་མྱོང་ཡིན་ནི་རེད། ཁྱེད་དེ་མོ་སྐྱག་ཅི་ཟིག་ཤེས་ནི་མཛད་ན་དེ་ད་ཅང་དེ་མོ་སྐྱག་སྐྱེད་མི་ཤེས། ད་ཁི་ཅིག་ཁི་ཅིག་རེད། ཧ་ལམ་དེ་མོ་རེད་ཟེར་བ་གི་བསམ་གྱི་ཙམ་རེ་གོ་གི་འདུག་འདྲེ། དེང་སང་ཅང་གང་ན་ཡིན་ན་རང་རྣམ་པའི་ཁི་ཅིག་དེ་གི་སྟོང་ཉིད་ཡིན་ནི་ཟིག་ལྟ་རྟོག་ཡིན་ནི་ཟིག་ནས་བཟུང་སྟེ་གང་ན་ཡིན་ན་ལྟ་ས་ཡོད་འདྲེ། དེ་གི་རེད། དེ་མོ་རེད། གནའ་ཟིག་ད་འདྲ་ནི་མ་རེད། དེ་གི། དེ་ལྟ་ཡིན་ནས་བཟུང་སྟེ་ནི་དེ་གི་དེ་དེའི་ཕྱིར་ན་ནི་ང་ཞིག་གིས་དེ་གི་ད་འོ་དེ་གི་སྤྱི་ཚོགས་ཡར་རྒྱས་སོང་ན། ཚན་རིག་གི་ཡར་རྒྱས་སོང་ན། དཔལ་འབྱོར་ཡར་རྒྱས་སོང་ན། ཆོས་དེ་གི་ད་རེས་ཉམས་འགྱོ་བསམ་གྱི་དེ་གི་དོགས་པ་ཟིག་རྩ་བ་ནས་མི་དགོས་གི། དེ་གི་ན་ལྟ་བ་རྙིང་བ་གི་སྡོམ་ཚིག་རེད། དེ་གི་རེད། རྫས་འདྲེ་དེ་གི་ན་དངོས་གཙོ་བ་ཆེ་གི་ཆི་རྫས་འདྲེ་རྫས་ན་འོ་དེ་གི་ཆོས་ཟེར་གྱི་དེ་སང་ནང་དེ་འདྲ་དེ་གི་ད་རེས་འདི་ན་དཔལ་འབྱོར་ཡར་རྒྱས་སོང་བས་སྤྱི་ཚོགས་ཡར་རྒྱས་སོང་བས་ཁུར་གི་རང་ཤུགས་གི་མེད་འགྱོ་རྫས་འདྲེ་དེ་གི་རེད། དེ་མོ་ཟེར་རེད། ད་ནི་ད་ཆོས་ནང་ན་དེ་གི་ད་རེས་ཆོས་ལ་འདྲ་མི་འདྲ་མང་བོ་ཡོད་རེད། དེ་ཆོས་ཕྱིན་ཅི་ལོག་པ་ཆ་ག་ངོ་མའི་ངོ་མ་མང་ཚོགས་ཀྱི་གོ་རྟོགས་ས་དེར་ཡིན་ནི་ན་དེ་གི་ལོག་ལྟ་གི་ཆོས་དེ་མོ་ཆ་ག་མེད་འགྱོ་འགྱོ་རེད། དེ་གི་མེད་སོང་ན་སྐྱིད་ད་རེད། མེད་སོང་ན་དགའ་དགའ་ནི་རེད་མ་གཏོགས་པ། ནང་པ་སངས་རྒྱས་ཆོས་ལྟ་བུ་འདི་མོ་དེ་ཁིར་གི་ཡར་རྒྱས་དེ་བས་ཡར་རྒྱས་ཟིག་ཡོད་ཀྱི་མ་གཏོགས་པ་ནི་དེ་གི་དེ་གི་དེ་སེམས་ཁྲལ་ཟིག་མི་དགོས་གི། ད་འོན་ཀྱང་དེ་འདྲ་དེ་གི་རང་གི་འདི་མོ་གི་ནི་དེ་གི་དཔལ་འབྱོར་ཡར་ཅིག་ཉག་ཉོག་མང་བོ་ཡར་ཡར་རིག་རྒྱུ་མཐོང་རྒྱུ་མང་། དེ་གི་ཅིག་ལྟ་བ་འདྲ་མི་འདྲ་མང་བོ་དེ་འདྲ་གོ་རྒྱུ་ཚོར་རྒྱུ་མང་། དེར་ཡིད་དེ་དེ་རང་གི་དེའི་ནང་ནས་དེ་གི་ད་དབྱེ་བ་ཕྱེ་མ་ཤེས་ཏེ། དེ་དེ་གི་ངོ་མའི་ངོ་མ་བོ་དེ་གི་ད་ཅིག་དེ་གི་འོ་དེ་གི་ཅིག་བ་འདི་ཆ་གི་ཡིན་ན་ཅིག་ལོ་ཉུང་གི་སྐོར་དེ་ནི་དེ་གི་ད་ཁ་པར་འདྲ་འདི་མོ་དེ་ངོ་ཅིག་དེ་བསྡད་བསྡད་ན་ད་ཅིག་དེ་གི་དེ་མོ་ཕྱིན་ཅི་ལོག་སྣ་མ་སྣ་ཚོགས་པ་ཡོད་དེ་ནི་དེའི་ནང་ཟག་ཡང་སོང་དུས་དེ་དེ་དེ་གི་དེ་འདྲ་དེ་གི་ད་དེ་གི་དེ་མ་ཁ་ཁ་ས་ཚ་གི་ནི་མོ་སྤྱི་ཚོགས་ཡར་རྒྱས་སོང་ནི་ཚན་རིག་ཡར་རྒྱས་སོང་ནི་ཅིག་ཅིག་མི་སྐྱོན་གི་སེམས་ཐག་རེད་རེད། རྣམ་པ་ཐམས་ཅད་པོ་དེ་གི་དེ། དེ་གི་དེ་མོ་ཟིག་རེད་ཟེར། དེ་ཡིན། དེ་གི་དེ་དེ་ཡིན་ཟིག་གི་དེ་གི་ད་གཙོ་བོ་ཉན་སེམས་སྒོམ་པ་དགོས་གསུངས་འདྲེ་ནི། དེ་གི་དེ་འདས་ཡོང་བའི་ཐོས་བསམ་སྒོམ་གསུམ་དུ་སྒོར་སྒོར་ཡེ་དགོས། ང་ཤེ་གེ་ཁེ་དེ་དེ་གི་ཟླ་བ་12་པའི་དེ་གི་ཚེས་པ་16་གི་ཉིན་པར་ངས་རྣམ་པ་ཐམས་ཅད་པོ་བསྒྲགས་ཀྱི་དེ་རེད། ང་ཤེ་གེ་བླ་རུང་སྒར་འདྲ་ཟིག་དེ་ན་དེ་གི་དེ་ཅང་ཕྱི་གསང་དགོས་ནི་མ་རེད། ནང་གསང་དགོས་ནི་མ་རེད། འདི་ན་སྟག་སྒྲིག་ཆོས་སྐྱོང་དེ་གི་ཐེངས་གསུམ་པ་དེ་གི་ཡེ་གོ་ནི་རེད། དེ་གི་འདི་ན་ཡེ་གོ་ནི་རེད། དེ་གི་རེད། ཁྱེད་རྣམ་པས་བསམ་ན་ཅང་ཡག་གོ་ཁེ་དེ་ཟིག་ག་དེ་མོ་བརྫིས་ཐ་ད་ཁ་སང་དེ་རིང་འཇམ་ཏིག་ཏིག་ཅང་འཇམ་མེད་བདག་གི་ཅང་མ་ཁ་བརྫིས་ན་འོ་དེ། ཁྱེད་རྣམ་པ་ཐམས་ཅད་པོ་མ་གོ་ནི་རེད་ནི་མི་དེ་གི་འདི་ན་དེ་ཡིན་ནི་མ་རེད། ང་རྐྱང་བ་དེ་དེ་གི་འདིའི་དགུན་ངོ་འདི་ཁྲི་འདུ་དང་འདི་གཉིས་ཀྱི་བར་དེ་སྐོར་མ་13་མ་ཡར་རྒྱུག་མར་རྒྱུག་ཡིན་ཚར་སོང་ཟིག་དེ་གི་ད་རེས་ད་བྱས་པ་ཆི་ཟིག་རྒྱུག་གི་བསྡད་འདྲི་བཟོས་ན་འདིའི་བྱ་བ་དེ་དོན་ན་རེ་འོ་ནི་མི་དེ་བས་ཆི་ཟིག་རྒྱུག་གི་འདུག་གི་རྒྱུག་དོན་རྒྱུག་གི་འདུག་དོན་བཟོ་བ་མ་རེད་རེད། དེ་དེ་འདྲ་ཟིག་གི་ཁོང་རྣམ་པ་ཆ་གི་དེ་གི་ཉིན་རྟག་པར་རྒྱུན་དུ་དེ་གི་ད་རེས་དེ་གི་ད་ཀླད་རྒུད་གཉིས་དེ་ནི་དེ་གི་འདི་ན་ནི་དེ་གི་འགན་འཁུར་བ་ཆ་གི་དེ་གི་སྔ་མ་ཕྱི་རོ་སྔ་རོ་ཕྱི་རོ་ཡི་དེ་གི་ཚོགས་འདུ་འཚོགས་རྒྱུ་དང་ནི་ཅིག་དེ་གི་འདི་མོ་ཏག་ཏག་ཡིས་དེ་གི་བསྡད་བསྡད་ཡོད་ནི་རེད། ཁྱེད་རྣམ་པ་ཐམས་ཅད་པོ་ཅང་དེ་གི་མང་ཆེ་བ་དེ་གོ་ཡོད་མ། ཁྱེད་རྣམ་པའི་མགོ་ཐོག་ཡོང་གོ་ཡོད་མ་རེད། ད་དེ་མ་ཡོང་ནོ་བཟང་རེད། གཙོ་བོ་ཁྱེད་རྣམ་པའི་མགོ་ཐོག་མི་ཡོང་སྐྱབས་ད། ཁྱེད་རྣམ་པ་ཐམས་ཅད་པོ་ཐོས་བསམ་སྒོམ་གསུམ་ཡིས་ད་ནི་བསམ་པ་ལྷོད་པོའི་ངང་ནས་འདི་ན་ཐོས་བསམ་ཉན་སེམས་སྒོམ་པ་རྒྱ་སྐྲའི་ལག་ལེན་མཛད་དུ་ཡོང་བའི་ཆེད་དུ། འོ་དེ་གི་ད་གཞན་པ་ཆ་གི་འགན་འཁུར་བ་ཆ་གི་དེ་ཡི་གི་དེ་ཡི་དེ་རིང་འགྱོ་ཡོད་ནི་རེད། དེ་དེ་ཡིན་ན་ཅང་ཡོང་གི་མ་ཁི་ད་དེ་གི་དེ་རྩ་བ་ནས་མ་བསམ་ནི་མི་དེ་གི་ཡོང་གི་ཡོད་ནི་རེད། དེ་གི་ཁར་སང་དེ་རིང་དུ་དེ་གི་གནའ་ཟིག་ད་ད་ཆི་ག་འདྲ་ད་ནི་ལོ་ལྔ་དྲུག་དྲུག་བདུན་ཟིག་གི་གོང་ལ་ནི་དེ་གི་རྩ་བ་ནས་མི་འདྲ་གི་ཞིག་གི་ཚང་མ་མི་ཆོག་གི་ད་མི་ཉན་གི་ཏག་ཏག་ལོག་བསྡད་ཡོད་གི་དེ་གི་རེད། དེ་དེ་མོ་ཟིག་རེད་ནི་དེ་གི་ཡིན་ཟིག་གི། རྣམ་པ་ཐམས་ཅད་པོ་ཡིན་ན་ད་ནི་དེ་གི་དེ་ནས་ད་རེས་དེ་ཟེར་གྱི་ཆི་རེད་ཟེར་ནས་ན་ང་ཅག་གི་བླ་རུང་སྒར་འདི་ཡིན་ན་དེ་གི་རྒྱལ་ཁབ་གི་དེ་གི་ད་མྱི་1000་བས་ཡོད་མི་ཉན་ཟེར་བ་རེད་བ། འདི་ཡིན་ན་དེའི་ཐོག་ཧབ་འཇོག་སེམས་ཐག་གོ་མོ་རྡོ་ཡོད་འདྲ། ཁར་སང་གི་དེ་གི་ད་རྒྱལ་ཁབ་གི་ངོ་མའི་ངོ་མ་བཤད་ན་རང་ཁ་བ་ཅིག་དེ་མོ་ཟིག་བརྫིས་ཡི་ཁྱེད་རང་ལག་ལེན་ན་འདྲ་མ་བསྟར་ན་དེ་རེད་ནི་མི་ལག་ལེན་ན་ཟིག་བསྟར་བཞག་དེ་དེ་སུ་ཟིག་རྒྱལ་ཁབ་གི་ངོ་ཡིན་འདུག་ག་དེ་ཁར་སང་གི་དེ་གི་ད་རེས་10་ཡོད་བསམ་ན་10། 100་ཡོད་བསམ་ན་100། 1000་ཡོད་བསམ་ན་1000། དེ་གི་དེ་མ་གཏོགས་པ་དེ་གི་ད་རེས་དེ་དེ་བས་ཅི་ག་དེ་གི་ཡོད་ནི་མ་རེད། རེད། དེ་གི་ཅི་ག་ཡོད་ནི་མ་རེད། དེ་ཡིན་ན་ནི་དེ་གནའ་ང་ཆ་ག་སྟག་སྒྲིག་ཆོས་སྐྱོང་བས་དེ་བརྫིས་ནི་རེད། དེ་གི་བླ་རུང་སྒར་ཟེར་གྱི་དེ་ཡ་རབས་བཙུགས་ན་དེ་གི་གུང་ཁྲན་ཏང་གི་བཙུགས་ནི་རེད། ད་མ་རབས་བཤིག་ན་གུང་ཁྲན་ཏང་གི་རང་དབང་ཡིན་ཟེར་བ་རེད། དེ་གི་རེད། དེ་དེ་ཡིན་ན་ནི་དེ་གི་དེ་མདོར་ན་སུ་གཅིག་གི་དེ་གི་ཅི་ཡང་དེ་གི་ལས་ཀྱི་ནོར་མ་རེད། དེ་ཡིན་ཟིག་གི་ནི་དེ་གི་1000་བས་མེད་ཀྱི་ཟིག་ཡེ་གི་དེ་གི་ཡེ་ཤག་ཤག་རེད་རེད། དེ་ཡིན་ནི་ཡིན་ན་ད་ང་ཆ་གི་ཆེ་དགོངས་འགྲེལ་བྱས་ན་1000་བོ་དེ་ཏོ་ཏོ་ཏན་ཏན་གི་ནི་དེ་གི་ད་ཐོས་བསམ་སྒོམ་པ། ཡང་མིན་ན་ངོ་མའི་ངོ་མ་དེ་གི་དཔེ་ཆ་སློབ་གཉེར་ཡེ་གོ་ནི་ཟིག་ད་ཡང་མིན་ན་དེ་གི་འདི་ན་འོ་དེ་འདྲ་དེ་གི་ཉམས་ལེན་ཡེ་གོ་ནི་ཟིག་མ་གཏོགས་པ་གཞན་དེའི་བར་དུ་ན་ཅིག་ཉག་ག་ཉོག་ག་དེ་འདྲ་དེ་གི་ཉག་ག་ཉོག་ག་བརྫིས་ན་དགེ་འདུན་པ་ལ་ཟེར་ཆི་ག་རུང་ད་ནི་དེ་བརྫིས་ནི་མིན། ད་ནི་ད་བྱ་བ་ཉག་ག་ཉོག་ག་བརྫིས་འདྲེ་ནི་མི་མྱི་ཉག་ག་ཉོག་ག་བརྫིས་ནི་མ་རོ། བྱ་བ་ཉག་ག་ཉོག་ག་དེ་མོ་དེའི་བར་ཞིག་དུ་ན། མྱི་བཟང་ང་ཡིན་ན་ད་ནི་དེ་གི་ཡང་བྱ་བ་དེ་ཞིག་དེ་མོ་ཡིན་དེ་ཉག་ག་ཉོག་ག་ཡིན་བདག་ནི་ཡོད་འགྲོ་གོ་དེ་གི་རེད། དེ་རིགས་བདག་ནི་དེ་ཐམས་ཅད་པོ་དེ་ཡོངས་སུ་རྫོགས་པ་བོ་དེ་ནི་དེ་གི་དེ་དེ་ཡིན་ན་ནི་དེ་གི་ད་ཡོད་ཉན་ནི་མ་རེད། དེ་གི་གཅིག་དེ་དེ་རེད། དེ་འདྲ་དེ་ལས་གཞན་པ་དཔེ་བཞག་ནས་ན་དེ་གི་ད་ང་ཅག་གི་དེ་གི་ད་བླ་རུང་སྒར་གི་ནང་ན་ཡོད་ནི་ནི་དེ་གི་དེ་ངས་ཁེ་དེ་བརྫིས་ཡོད་ན་དེ་གི་ད་ལག་ལེན་ན་ང་ཅག་གི་འདེབས་ར་འདྲི་དེ་གི་འདི་ན་ ད་སྔ་ཡན་ཆོད་ཀྱི་འབྲུ་དེ་གི་ད་ལོ་15་ལ་སློབ་སྦྱོང་བའི་ཁྱེར་འོང་མཐར་ཕྱིན་ནས་བསྡད་འོ་ནི་དེ་ཆ་ག་དེ་གི་ཡོངས་སུ་རྫོགས་པ་བོ་ཧ་ར་དེ་གི་བྱོན་དགོས་འདྲེ། དེ་གི་ཆ་གི་དེ་ལུགས་གི་གྲ་འགྲིག་ཅིག་དེ་ནས་གཞན་དེ་གི་འདི་ན་ཅང་དེ་གི་མཐར་ངོ་མ་ཕྱིན་ནས་འཛིན་གྲྭ་རིམ་བགྲོད་ཚོ་ཅང་ཡིན་མེད་ན་ད་ནི་དེ་གི་འདི་ན་ལོ་15་ཁ་ཚང་སོང་ནི་ཅང་པོ་དེ་ཁེ་དེ་བརྫིས་འོ། དེ་རིང་གསར་བ་ཟིག་ཅིག་ག་མེད། དེ་བོ་དེ་ད་ང་ཞིག་གི་ལག་ལེན་ན་འདེབས་རན་སོང་རེད་ནི་དེ་གི་དེ་བོ་ཧ་ར་དེ་གི་འགྱོ་དགོས་གི་དེ་གི་རེད། དེ་བོ་འགྱོ་དགོས་གི་དེ་གི་ཡོངས་སུ་རྫོགས་པ་བོ་འགྱོ་དགོས་གི། དེ་ལས་གཞན་པ་དེ་འདྲ་དེ་གི་འདི་ན་དེ་གི་བླ་རུང་སྒར་ར་དེ་གི་འདུག་གི་དེ་གི་ཆ་རྐྱེན་མི་ཚང་ནི་ཡོད་ན་དེ་འགྱོ་དགོས་རེད། ཆ་རྐྱེན་མི་ཚང་ཟེར་ན་ཆི་ཟིག་ཟེར་འགྲོ་ཟེར་ནི་ན་གཞན་པ་ཅང་ཆ་རྐྱེན་མི་ཚང་ཟེར་ནི་མ། ཆ་རྐྱེན་མི་ཚང་ནི་བླ་རུང་སྒར་ན་བསྡད་ད་འོ་སྐྱོ་མ་རེད། ད་ནི་དེ་གི་ད་ཕྱིར་གི་དེ་འདྲ་དེ་གི་འདི་ན་རྒྱལ་ཁབ་གི་འདི་ན་ཅིག་འདུག་ཆོག་ཅི་ཟིག་དང་མི་ཆོག་ཅི་ཟིག་བཤད་དེ་བའི་གཞུང་འབྲེལ་གཙོ་བོ་ངས་དེའི་ངོས་ནས་ཟེར་ནི་ཡིན། དེ་གི་རྒྱལ་ཁབ་གི་འདུག་མི་ཆོག་ནི་ཟིག་ཅང་བླ་རུང་སྒར་ན་དེ་གི་ཅིག་བསྡད་བསྡད་འོ་སྐྱོ་མ་རེད། ད་ནི་དེ་གི་ད་ཡང་ཟེར་གྱི་ཡོད་ནི་མ་རེད། དེ་གི་ཡང་བླ་རུང་སྒར་དུ་མྱི་མང་དེ་ངི་ཞིག་གི་ཐང་རེ་མ་གོ་ས་མ་ཤེས་ས་ཡང་ཅིག་དེ་མོ་ཅིག་དགོན་པ་ལ་འགུག་གི་ཞིག་རེ་གཉིས་རེ་ཞིག་དེ་མོ་ཡོང་བསྡད་བསྡད་འོ་ནི་ཡིན་ནི་ཡིན་ན། དེ་ཚོ་ཐམས་ཅད་པོ་ཡིན་ན་ད་ནི་ཡོངས་སུ་རྫོགས་པ་བོ་ཧ་ར་སོང་བའི་དེར་ཟིག་མ་ཡིན་ནི་བཟུང་སྟེ་དེ། ད་རྒྱལ་ཁབ་ཀྱི་སྒོར་མོ་དུང་ཕྱུར་གཅིག་ད་གཅིག་གི་ནི་དེ་གི་ད་རེས་དེ་གི་འགྲོ་སོང་བཏང་ངེ་ཁྱེར་འོང་ཕྱིར་གི་འདིའི་ནང་དུ་ན་ནི་གློག་མིག་དེ་གི་ད་རེས་དེ་70་ད་ན་ནིང་ཟིག་གི་ནི་70འི་ནང་ཟིག་འོ་ད་ད་ལྟ་100་ཁ་ཟིག་ག་ཡོད་དོ། འོ་དེ་གི་དེ་ཟིག་གི་ནི་གང་དང་གང་ཡིན་ན་དེ་གི་ཡར་དེ་གི་ཡིན་ན་དེ་གི་དབུས་གཞུང་མན་ཆོད་དེ་ནི་དེ་གི་ད་འདི་འབྲེལ་ཡོད་གི་ལས་ཁུངས་ཤིག་གི་དེ་གི་དེ་བལྟས་ན་2000་ན་ལག་མཐིལ་ན་བལྟས་ནི་ངར་ཆི་གི་ན་ཟིག་ག་སྐྱུ་རུ་ར་རློན་པ་ལག་མཐིལ་དུ་བཞག་པ་ལྟ་བུ་ཟིག་ཅིག་ཡོད་ད་ནི་དེ་གི། དེ་འདྲ་ཟིག་དེ་གི་ཡིན་ད་འོ་ནི་རེད། ད་ད་དེ་བས་ཀྱང་ནི་དེ་དང་འདྲ་བ་ཞིག་ཁྱེར་འོང་ཕྱིར་གི་དེ་གི་འདི་སྟོང་ཕྲག་དེ་གི་ད་རེས་གཅིག་པུའི་ནང་ན་མེད་ནི་མྱི་ཟིག་ཐོན་ཙང་ན་ལ་མྱི་གཉིས་ཀི་ལྟ་མི་དགོས་ཡི། དེ་དུས་དེ་གི་འཕྲུལ་ཆས་ཁུར་གི་ཉིམ་ཏག་ཏག་ཡིན་དེ་གི་དེ་མོ་ཟིག་ལས་ནས་མཛད་ཡི། ད་ནི་དེ་མོ་ཟིག་བ་གི་དེ་གི་ཚན་རིག་གི་ལག་རྩལ་ནི་ངོ་མ་ཡོད་རེད། དེ་གི་རེད། ཡོད་རེད། དེ་གི་དེ་མོ་དེ་བ་ནི་རེད། དེ་གི་ཁ་རྩང་དེ་རིང་དེ་གི་དེ་མོ་རེད། དེ་དེ་མོ་ཡི་ཁྱེར་འོང་ནས་བཟུང་སྟེ་སང་ནང་དེ་གི་ཅི་ག་རྣམ་པའི་དེ་གི་དཀའ་མོ་རེད། བདག་གི་ནི་ད་སྟོང་ཕྲག་གཅིག་བས་དེ་གི་མེད་ན་དེ་ཅང་ལས་རྒྱུ་མ། རྒྱལ་ཁབ་གི་དེ་གི་རིང་ཆི་གི་དེ་ཅང་དེ་གི་ཁ་ཁ་ལས་ལུགས་མི་ཐོན་གི། ད་ནི་ད་ཡོད་ནོ་བོ་དེ་འོ་དེ་གི་ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར་ནས་དེ་གི་ཡང་མིན་ན་ཉན་གི་ཐུབ་པ་ཡི་གི་འོ་ནི་ཟིག་མིན་ན་བསམ་པ་མིན་ན་སྒོམ་པ་དེ་གི་དེ་གི་ཏོ་ཏོ་ཏན་ཏན་ཟིག་དགོས་གི། དེ་གི་དེ་ཁྱེད་རྣམ་པ་ཞིག་གི་ཡང་དེ་དེ་གི་ཐུགས་ཀ་ཐུ་མོ་ཟིག་ཞོག་དེ་གི་ང་ཞིག་གི་བླ་རུང་སྒར་འདི་ཕྱི་ཁྱོད་ལ་དེ་གི་འདང་རྒྱབ་པའི་ཁྱེར་འོང་ད་ནི་དེ་དེ་རིག་དགོས་འདྲེ། དེ་གི་སྒར་གདམས་པ་འདྲ་དེ་སྟོང་ཕྲག་གཅིག་དེ་ཡག་ཧ་ཟིག་གི་དཔེ་ཆ་སློབ་གཉེར་གི་ཡེད་ཀྱི་ཡོད་བསྡད་ན་ད་གང་ལྟར་རུང་དེ་གི་ད་རུང་ཡིན་ན་དེ་གི་ད་རེས་དེ་གི་ཡང་སྐྱོན་ཡོད་ནི་མ་རེད། དེ་གི་རེད། དགེ་འདུན་པ་1000་ཟིག་ཟིག་དུས་ད་སྙིགས་མའི་དུས་ཁ་རྩང་དེ་རིང་འདྲ་ཟིག་གི་དེ་ཕྱིར་སྙིགས་མའི་དུས་ད་དེའི་ནང་ནས་ཁ་རྩང་དེ་རིང་གི་དུས་ཚོད་འདྲ་ཟིག་ག་དགེ་འདུན་པ་1000་ཟིག་གི་དེ་གི་འདི་ན་ཐོས་བསམ་ཡེད་བསྡད་ཆོག་འདྲེ་ཟེར་ན་ཡང་དེ་ད་ནི་རང་སྔན་ཆད་ཙམ་ངར་ཆེ་གི་དེ་གི་མང་བོ་ཡོད་ནི་རེད། ནི་དེ་བལྟས་སོང་དུས་ད་ཅིག་དེ་གི་ཀྱག་ཀྱག་གི་ཉུང་ཉུང་ཟིག་རེད་བསམ་འདྲེ་ནི་མ་དེ་ཉུང་ཉུང་ཟིག་རྩ་བ་ནས་དེ་གི་མ་རེད། རེད། དེ་གི་དེ་དུས་ཐོག་ག་དེ་འགྲོ་དེ་དཔེར་ན་པདྨ་མཁའ་འགྲོའི་མདུང་ལམ་ཡར་དེ་གི་བསྣན་ད་ན་དེ་ཡང་དེ་གི་ཚད་ནི་མ་རེད། སྟོང་ཕྲག་མང་བོ་ཟིག་ཡོད་འདྲེ་ནི་དེ་གི་དེ་དེ་ཟིག་གི་དེ་གི་ད་ཡོད་ཀྱི་བོ་དེ་ང་ཅིག་གི་སྒོར་སྒོར་ཡེད་དགོས་གི་ནི་མ་ཡོད་ཀྱི་བོ་དེ་རང་དཔེ་ཆ་སློབ་གཉེར་མེད་ནི་དེ་མོ་ཏག་ཏག་གི་དེ་གི་ཁ་བཀང་ད་འདི་དེ་དེ་འགྲོ་ཕྱིར་དེ་གི་ད་རེས་གྲངས་རྒྱལ་ཁབ་གི་ཚོད་འཛིན་ནས་བཞག་ཡོད་འདྲེ། དེ་བོ་དེ་ངར་ཆེ་གི་ཡང་ནང་ན་དེ་གི་ཅང་དེ་གི་དེ་རིགས་ལ་གི་ལ་ག་ཡིབ་ད་དེ་མི་ཉན་གི་ནི་དེ་གི་དེ་དེ་ཁྱེད་རྣམ་པ་ཐམས་ཅད་པོ་དེ་གི་ངར་ཆེ་གི་དེ་གི་དགེ་བསྐོས་རེད། འདི་ཆེ་གི་ལག་ལེན་སློབ་སྟོན་ཚང་འདི་ཆེ་གི་ལག་ལེན་ན་བཏབ་འོང་འདྲེ་ནི་དེ་ཁྱེད་རྣམ་པ་སུ་གི་ཡིན་ན་འདི་བསྟན་པ་སྤྱིའི་དོན་དག་རེད། དེ་གི་སྒོས་དེ་འགྲོ་དེ་གི་བླ་རུང་སྒར་གི་བསྟན་པའི་དོན་དག་རེད། བསམ་གྱི་མ་གཏོགས་པ་འདི་དགེ་བསྐོས་ཟིག་གི་དེ་མྱི་གཅིག་གི་གཅིག་ལས་འོང་ག་གི་བསམ་གྱི་ཟིག་ད་ནི་འདི་འདི་ཞིག་ཟིག་ན་གཅིག་ལས་བྱེད་པ་དེ་གི་འདི་བ་རིག་ན་ཉིན་དེ་གཅིག་འགྱོ་འོང་འདུག་ནི་གཉིས་གི་འདུག་ནི་འོང་འདྲེ་ན་གཅིག་དེ་མོ་གཅིག་གཉིས་ཟིག་གི་གཅིག་ལས་འོང་ག་གི་བསམ་གྱི་ད་དེ་མོ་ཆུང་ཆུང་ཟིག་འདང་མ་རྒྱག་དེ་གི་དེ་མོ་ཆུང་ཆུང་ཟིག་གི་ད་འདི་ལས་དོ་ཀྱི་ཟིག་ཡིན་ནི་མ་རེད། ད་སེ་ལས་ཀྱི་སྤོབས་པ་ཡང་ཡོད་ནི་མ་རེད། རེད། དེ་རིགས་རེད། ད་ནི་དེ་གི་དེ་མོ་ཟིག་རྩ་བ་ནས་མ་རེད། དེ་དེ་མོ་རེད་ནི་དེ་གི་དེ་ཟིག་གི་ནི་ངར་ཆེ་གི་ནི་དེ་གི་ད་ངར་ཆེ་གི་མདོར་ན་དེ་གི་མྱི་1000་ཟིག་མ་བཞག་ན་ད་ནི་དེ་1000་བོ་དེ་མདོར་ན་དེ་སྒོར་སྒོར་ཙིག་ཡེད་ད་ནི་དེ་ད་དེ་ད་ནི་དེ་དགེ་འདུན་པ་1000་ཟིག་གི་དེ་འཆད་ཉན་ཟིག་ནི་ཡིན་ན་ཡང་དེ་དེ་ཆུང་ཆུང་ཟིག་རྩ་བ་ནས་མ་རེད་ནི་དེ་དེ་དེ་ཡིན་ཟིག་གི་ནི་དེ་ད་ཡ་ད་ན་དལ་འབྱོར་རྙེད་དཀའ་ཚོ་བཤད་ནི་ཡ་འདྲ་ཟིག་གི་ནི་དེ་དེ་བས་ཀྱང་ནི་དེ་ད་དུས་སྐབས་འདི་དེ་རྙེད་དཀའ་བ་ཟིག་གི་ལོག་འོང་འདྲེ་ནི་ཆ་གི་སྒོར་སྒོར་གྱི་དེ་དཔེ་ཆ་སློབ་གཉེར་ཡེད་དགོས་གི། དེ་འདྲ་བ་ཟིག་གི་དཔེ་བཞག་ནས་ན་ང་ཞིག་གི་ད་སྔ་འདྲ་ཟིག་དེ་ན་བླ་རུང་སྒར་འདི་ན་དེ་འདི་བར་ན། ལས་འགན་པ་ཆེ་གི་ནང་ན་ཡིན་ལ་ལ་ལ་ཟིག་ཏུ་ཆུ་ཚོད་དེ་གི་གཞིས་ཀྱི་མི་ལོ་ནས་དེ་གི་དེ་རིགས་དེ་གི་ད་ཆུ་ཚོད་གཅིག་བ་མེད་ཚ་དེ་རིགས་བསྡད་ཡོད་ནས་དེ་གི་ཡག་གི་དེ་དེ་རང་རང་ཁུར་གེ་བསྡད་ནི་མ་རེད། དགེ་འདུན་པའི་དོན་ན་བསྡད་ཡོད་རེད། ད་ནི་ད་འདྲ་ཟིག་དེ་ན་ང་ཆེ་གི་ཧན་ཆོད་གི་ད་ནི་ལས་ཁུངས་ཟིག་གི་ཡིན་ན་ད་ནི་དཔེར་ན་ལས་ཁུངས་ཟིག་གི་ནང་ན་ཨོ་ཁོང་གི་ནང་ན་དེ་འདྲ་དེ་གི་དེ་གི་འདི་ན་གཅིག་བ་འདི་གཅིག་གཉིས་ཟིག་གི་དེ་འདྲ་དེ་གི་ཆུ་ཚོད་གཞིས་ཀྱི་མི་ལག་གི་དེ་གི་ད་འདི་མཚམས་གི་གཅིག་དགེ་འདུན་པའི་དེ་གི་ཞབས་ཕྱི་ཟིག་དགོས་ཟེར་ན་ཨོ་དེ། ད་སྔ་ཆོས་འདྲ་ཟིག་དེ་ན་དེ་རིགས་བསྡད་འོ་ནི་དེ་གི་དེ་གི་ག་ལ་གང་འཚམ་ཡག་གི། ད་ད་འདྲ་ཟིག་དེ་ན་དེ་གི་དེའི་ལས་ཁུངས་གི་ནི་དེ་གི་འགོ་བ་དེ་སུ་ཡིན་ན་ད་ནི་དེ་ཁུར་གི་དེ་འཕྲོ་དེ་གི་རྣམ་པའི་དེ་གི་མྱིང་རྟགས་བཀོད་དེ་མཛུབ་ཐེལ་བརྒྱབ་པའི་རེད། འདི་མདོར་ན་དེ་གི་ད་རེས་དེ་གི་དེ་ཆུ་ཚོད་གཞིས་ཀྱི་མི་ལག་གི་ད་ནི་དེ་གི་འདི་མི་ལག་སྐྱེ་གི་རྒྱུ་མཚན་འདི་དགེ་འདུན་པའི་བྱ་བ་འདི་རེད། དེ་ཁོང་འགན་འཁུར་ནི་ཡིན་ཟེར་ཁྱེར་འོང་ད་ནི་ལས་ཁང་གི་འགོ་བ་གཙོ་འགན་པ་དེ་དེ་གི་ དེ་རེའུ་མིག་གི་ནང་བཀོད་དེ་མཛུབ་ཐེལ་བརྒྱབ་བས་ཁྱེར་འོང་ད་ནི་དེ་གི་ཡེད་དགོ་ནི་མི། ད་སྔ་འདྲ་བས་ཁྱེར་འོང་འདི་བར་ནས་ནི་དེ་གི་ཅིག་རང་ལས་ཁུངས་རེ་གི་མྱིང་བཏགས་གི་ཁྱེར་འོང་ལས་འགན་པ་རེ་གི་མྱིང་བཏགས་གི་དེ་འཕྲོ་དེ་ཆོས་ཁྲིད་མི་ཞིག་ལ་བ་ལ་བ་ཡིན་འདུག་ནི་རྩ་བ་ནས་དེ་འཕྲོ་དེ་གི་ཉན་ནི་མ་རེད། ཁྱེད་རྣམ་པ་ཐོས་བསམ་སྒོམ་གསུམ་ཡིན་མི་བསམ་ནི་ཟིག་ཏུ་ན་ཅང་དེ་གི་ད་གར་འགྲོ་རྒྱ་གར་ལོང་བ་རེད། ཡར་འགྱོ་བསམ་ན་ཡར་རེད། མར་འགྱོ་བསམ་ན་མར། གང་སོང་ན་འགྱོ་ས་ཡོད་རེད། འདིའི་མཚམས་དེ་མདོར་ན་དེ་གི་ཐོས་བསམ་སྒོམ་གསུམ་ཡེད་ནི་ཏག་ཏག་མ་གཏོགས་པ་འདུག་གི་མེད་གི་ནི་དེ་གི་དེ་སང་ནང་ལག་ལེན་ན་དམ་པོ་ཟིག་འདེབས་ནི་རེད། མི་འདེབས་ཁ་མེད། དེ་གི་ད་རེས་གོང་ནས་མར་དེ་གི་ཨ་རེ་དེ་གི་དེ་ཡག་ནི་རེད། ཁྱེད་རང་རེད། གོང་གི་རྒྱལ་ཁབ་གི་ད་ཆ་གི་ཐོས་བསམ་གི་སྐོར་ཅི་ཟིག་ཅང་ནར་གི་ཡོད་ད་བརྫིས་ན་དེ་ད་ཡོད་ནི་མ་རེད། དམ་མྱི་མང་བོ་ཟིག་མེད་དེ་ཁྱེད་རང་ཉུང་ཉུང་ཟིག་མ་ཡོད་དེ་ཁྱེད་རང་དེ་ད་དེ་ཆ་ཚིག་བོ་ད་ཆ་ཚིག་བོ་ད་ནི་དེ་གི་ད་ཐོས་བསམ་མ་ཡིན་ནི་བཟུང་སྟེ་དེ་གི་ད་ང་ཆ་ག་ཅིག་གི་ཅིག་ག་སྙིང་བོ་མེད་ཀྱི་ལོག་འགྱོ་ནི་མིན། དེ་གི་རེད་ནི་དེ་གི་དེ་དེ་ན་དེ་ཨ་ཙི་གི་སྔར་དང་མ་འདྲ་བ་ཟིག་གི་ནི་དེ་གི་དེ་དེ་གི་དམ་པོ་ཟིག་ཡིན་ཡོང་ནི་རེད་ནི། དེ་ཁྱེད་རྣམ་པས་དེ་གི་གོ་བ་ཟིག་ལོན་ག་ཟིག་དེ་ཐ་ཚོད་ན་ཡང་སེ་ཅང་མ་ཟིག་ཆ་གི་གོ་བ་ལོན་དགོས་གི། གཅིག་གི་དེ་གི་བྱ་བ་འདི་མོ་དེ་ཐུག་ན་ནམ་ཡིན་ན་ངར་ཆ་གི་དེ་འཕྲོ་དགེ་འདུན་པའི་ནང་ན་དེ་འཕྲོ་གྲྭ་རོགས་གྲོང་ཁྱེར་གི་ནང་ན་ཅིག་བྱ་ཀྱི་གཏམ་གྱི་ཅིག་དེ་གི་འདྲ་མཉམ་རེད་མ་མཉམ་རེད་དེ་མོ་ཟེར་གྱི་མེད་ཀྱི། དེ་གཙོ་བོ་དེ་འཕྲོ་དེ་གི་གཙོ་བོ་གཙོ་བོ་གཅིག་དེ་དེ་ཡིན། ང་ཆ་གི་ཡང་དེ་ཏག་ཏག་ལ་འདང་རྒྱབ་པའི་ཁྱེར་འོང་ད་གནའ་ཡང་དེ་ཡིན་ཡོང་ནི་རེད། དེ་གི་ད་ཡང་ནི་དེ་གི་དེ་ཏག་ཏག་ཡིན། དེ་གི་དེ་བས་ཡེད་ཀྱི་མེད་ནི་འདྲ་བོ་ཡིན་ཁྱེར་འོང་དེ་གི་འདྲ་མཉམ་ཡིན་འགྱོ་བོ་ནི་རེད་ནི། དེ་དེ་ཡིན་ན་དེ་གི་དེའི་ཐོག་ལ་ཆ་གི་འདང་རྒྱབ་པའི་ཁྱེར་འོང་ད་ནི་དེ་རིགས་དེ་གི་དམ་པོ་ཡིན་དགོས་ཀྱི། དེ་དམ་པ་ཐམས་ཅད་པོ་དེ་གི་དེ་གི་བཟུང་དེ་ནས་ཧར་འགྱུར་དགོས་ནི་ཆ་ག་འདྲ་ཟིག་དེ་ན་ད་སྔ་སློབ་སྦྱོང་མང་ཡིན་ཚར་སོང་ནི་རེད། དེ་གི་ད་མཐར་ཕྱིན་རེད། དེ་གི་མ་ཕྱིན་ན་ད་ནི་ལོ་15བསྡད་ཚར་དུས་དེ་བས་ཧ་ན་དེ་གི་ད་དེ་གི་འདུག་ས་མེད་དེ་ཁྱེར་འོང་དུས་དེ་རྣམ་པའི་དེ་གི་ད་རྒྱལ་ཁབ་ཀྱི་ནི་དེ་གི་མ་རེད། དེ་རིགས་དེ་གི་གྲངས་དེ་རིགས་ཡོང་དུས་དེ་ཅང་སེམས་ན་དེ་གི་བསམ་རྒྱུ་ཅང་མ་ཁུ་ན་འགྱུར་དགོས་ན་ཡང་ད་བླ་རུང་སྒར་གི་དེ་དཔེ་ཆ་ལྟ་གི་མ་ལག་ན་དེ་གི་ས་ཆ་གཞན་ན་དཔེ་ཆ་ལྟ་ས་ཡོད་ནི་རེད། བླ་རུང་སྒར་གི་ཉམས་ལེན་ཡེད་ཀྱི་མ་ལག་ན་ས་ཆ་གཞན་ན་སོང་ཉམས་ལེན་ཡེད་ས་ཡོད་རེད་ནི། དེ་གི་དེ་ཁྱེད་རྣམ་པ་ཐམས་ཅད་པོ་ད་ནི་དེ་གི་དེ། བསམ་པ་སློབ་མོ་ཡེད་རོགས་གྱིས། དེ་གི་སེམས་སློབ་མོ་ཡེད་རོགས་གྱིས། གུ་ཡངས་པོ་ཡེད་རོགས་གྱིས། དེ་གི་གུ་ཡངས་པོ་གྱིས་ད་ནི་དེ་གི་དེ་གང་ལྟར་ན་གནའ་རིག་གནས་གསར་བརྗེ་གི་ཟིག་ཁྱེར་འོང་ད་ཆོས་ལུགས་འདྲ་དེ་འདྲ་དེ་གི་འོ་དེ་གི་འདི་ན་དེ་གི་སྒྲུབ་མི་ཆོག་ཟེར་དུས་ད་ཚོད་ན་བན་རྒན་ཆ་གི་ནི་གོན་པ་དམར་བོ་ཟིག་ག་དེ་གི་གོན་ན་མི་ཆོག་ཟེར་ཁྱེར་འོང་བན་རྒན་ཆ་གི་དེ་གི་ད་དེ་འདྲ་དེ་གི་ཁ་ཞེ་བ་དེ་འདྲ་དེ་གི་ཅིག་གཟན་ཤམ་འདྲ་རེ་ཁྱེར་འོང་དེ་ཐོག་ག་དེ་གི་དེ་ཅིག་ལ་སྐྱ་རེ་ཚོ་གོན་དེ་རིགས་དེ་གི་མྱི་ལོ་20ནང་ཟིག་དེ་རིགས་ཡོང་ནི་རེད་ན་དེ་གི་དེ་འདྲ་ནི་ཅང་མ་རེད། རེད། དེ་གི་དེ་དེ་ཡིན་ན་ནི་དེ་གི་ཅང་ཚབས་ཆེ་ཆེ་ཡིན་ན་ཆེ་གི། ད་མི་ཆེ་ཆེ་ཡིན་ན་ཅིག་མི་ཆེ་གི། ཁྱེད་རྣམ་པ་དེ་གི་ཧར་བྱོན་ནི་ཆ་ག་ད་ནི་དེ་གི་དཔེ་ཆ་ལྟ་ས་ནི་དེ་གི་ཡོད་ནི་རེད། དེ་གི་དེ་ཉམས་ལེན་ཡེད་ས་ནི་ཡོད་ནི་རེད། དེ་གི་ཧ་ར་དེ་སོང་བས་ད་རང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 ་དགོན་པ་ཡ་ཁ། རང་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 བཤད་གྲྭ་ཡ་ཁ། རང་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 སྒྲུབ་གྲྭ་ཡ་ཁ། དེ་ན་ནི་དེ་གི་དེ་འོ་དེ་གི་འཕྲོ་དེ་གི་ཉམས་ལེན་ཡེད་ས་དེ་གི་ཡོད་རེད་ནི། དེ་དེ་སོང་བས་ཆ་གི་ཉམས་ལེན་གྱིས། དེ་གི་དེ་སོང་བས་མུ་མཐུད་དུ་ཉམས་ལེན་གྱིས། དེ་སོང་བས་མུ་མཐུད་དུ་དེ་གི་དཔེ་ཆ་སློབ་ད་ནི་དེ་གི་ཅི་ག་མི་སྐྱོན་གི། དེ་གི་ངོ་མའི་ངོ་མ་བཤད་ན་མི་ཚེ་གི་ཉམས་མྱོང་ཟེར་གྱི་དེ་འདི་མོ་ག་ལ་གང་འཚམ་དུ་ཡོད་དགོས་ཀྱི་ཟིག་ཡིན་ནི་རེད། རེད། ཡོད་དགོས་ཀྱི་ཟིག་ཡིན་ནི་རེད། འདི་ངར་ཆ་གི་དེ་གི་ལོ་རྒྱུས་ཟིག་ག་རེད། ད་ཉམས་མྱོང་ཟིག་ག་རེད། དེ་གི་ནི་མྱི་ཟེར་གྱི་འོ་དེ་ནི་དེ་གི་མར་སྐྱིད་པོ་སྐྱིད་པོ་ཟིག་གི་ནང་ནས་མར་དེ་གི་ད་ཧ་ར་ཙག་ཅིག་ག་དེ་འདྲ་དེ་གི་ཡར་དེ་གི་དཔེར་ན་ཁ་སང་དེ་རིང་གི་ཀུན་དགའ་ར་བའི་ནང་ན་ཡི་གེ་ཁྱེར་འོང་ད་ནི་དེ་གི་མར་དེ་གི་ད་དྲོད་འདྲ་མི་འདྲ་མང་བོ་ཆ་ག་བཞག་དེ་རིགས་ཁྱེར་འོང་ད་ནི་དེར་ཅིག་སྡོད་ད་སྡོད་ད་དེ་གི་ཉིན་ཚིག་ཟ་གློག་འདྲ་མེད་འགྱོ་ཁ་ཅིག་ད་ནི་དེ་གི་ཙག་ངར་ཟེར་གྱི་འོ་དེ་གི་ད་ཐེབས་ནི་མ་རེད། དེ་གི་རེད། ང་ཆ་ག་འདྲ་ཡིན་ན་གནའ་དེ་གི་ཀུན་དགའ་ར་བ་ཟིག་གི་ནང་དྲོད་ཙིག་ལྟར་ན་གོ་མ་མྱོང་། ད་ནི་ཐ་ན་སྐྱོར་བཞེངས་ཟིག་ཡོད་ཚད་མེད་དེ་ཧ་དེ་ཕྱི་སོ་གི་དེ་གི་སྐྱོར་བཞེངས་འོང་ནི་རེད། དེ་གཞན་པོ་དེ་ད་ཉིན་ཚིག་དྲོད་མེད་ཚང་ན་ད་མེད་ན་མེད་ཅང་ན་དེ་མོ་ཡིན་ཁྲིམས་བསམ་རྒྱུ་བས་དེ་ཅང་བསམ་རྒྱུ་ཡོད་ནི་མ་རེད། ཁྱེད་ཆ་ག་དྲོད་ཏག་ཏག་གི་ནང་གི་ཡར་ལག་ཁྱང་འོང་ནི་ཅན་པོ་ད་དྲོད་མེད་དེ་སང་ནང་དེ་གི་རེད། དེའི་ཕྱིར་ན་ནི་མྱི་ཚེ་ཟིག་གི་ཐོག་དེ་མོ་བ་ཡོང་བ་དགོས་རྒྱུ་ཟིག་ཡིན་ནི་རེད། དེ་གི་སང་ནང་རྣམ་པའི་རང་ཡར་རྒྱས་འགྱོ་སྐྱེད་ཟིག་གི་ཆ་རྐྱེན་ཟིག་གི་ལྟས་ད་ལོག་ནི་རེད་ནི། དེ་དེའི་ཕྱིར་ན་ཧ་ར་ཕེབས་ནི་ཆ་གས་ད་ནི་ཧ་ར་ཡག་ཅིག་ད་ནི་དེ་གི་དེ་ཕེབས་བས་ད་ནི་རང་རང་གི་དེ་གི་ད་རེད། ད་ཐོས་བསམ་སྒོམ་གསུམ་ཆ་ག་ཉམས་ག་མ་འཇིག་གི་དེ་རིགས་ཡི་བ་འདི་གི་ན་དེ་རིགས་དགོས་འདྲེ། དེ་གི་དེ་ཇོ་མོ་འདྲ་ཟིག་དེ་ན་ཏང་ཙམ་མཐར་ཕྱིན་ཟིག་མཐར་ཕྱིན་འགྱོ་རྒྱུ་ཅང་འོ་ནི་མར་དགོན་པ་ཟིག་རེད། དེ་རིགས་རེད། ད་ནི་ད་ཡིན་ན་ད་ནི་དེ་གི་གནའ་གི་ནི་དེ་གི་ད་བླ་མ་ཡིད་བཞིན་ནོར་བུའི་སྐུ་རིང་གི་ནི་དེ་གི་ཡོད་ནི་ད་ཇོ་མོ་ལོན་ལོན་ད་ཡིན་ན་ཧར་སོང་གི་ཅི་རེད། ཉམས་ལེན་བྲིས་ན་ད་བླ་རུང་སྒར་འདི་མྱི་མང་གི་ཅིག་བྱ་བ་ལས་ཀ་མང་གི། ད་མང་ཆེ་བ་ཚོ་དེ་གི་གནའ་གི་ཡོད་ནི་ཆེ་གི་ཐོག་ནི་ལེན་གི་ན་མང་ཟིག་དེ་གི་འཁོར་རེ་ཁྱེར་འོང་རེད། ད་ཧར་ཁི་ཅིག་ཟིག་དབེན་པ་ཟིག་ག་སོང་བས་ཉམས་ལེན་ཟིག་གི་བསམ་ནི་དེ་མོ་མང་ཡོད་དེ་རེད། དེ་གི་རེད། དེ་གི་གཅིག་ནས་དེ་རེད། གཉིས་ནས་ནི་དེ་གི་ཡང་དེ་གི་ད་རེད། དེ་བསམ་རུང་མ་བསམ་རུང་ཇོ་མོ་ཡིན་ན་ད་ནི་ཡང་མར་ཇེ་ཉུང་གཏོང་དགོས་འདྲེ། གྲངས་རྒྱལ་ཁབ་ཀྱི་ཆ་བཞག་བཞག་འདྲེ་ནི་དེ་ཡིན་ཟིག་གི་ནི་འགྱུར་དགོས་འདྲེ་ནི། དེ་གི་དེ་དེ་ན་ཁྱེད་རྣམ་པ་ཐམས་ཅད་པོ་བ་དེར་གྱིས་ད་ནི་དེ་གི་དེ་ཧ་ར་ཤོད་ནི་ཡང་ཧ་ར་སོང་བས་དཔེ་ཆ་ལྟ་ནི་དཔེ་ཆ་ལྟ་ཀྱི་ད་ཉམས་ལེན་ཡིན་ནོ་ཉམས་ལེན་གཉིས་བསྡད་ནི་ཡིན་ན། ད་ཚབས་ཆེ་ཆེ་ཡིན་ན་ཆེ་གི། ད་ཚབས་ཆེ་ཆེ་ཡིན་ན་ཅི་ག་ཆུང་ཆུང་ཡིན་ན་ཅི་ག་མི་ཆུང་གི། ངར་ཤེད་ཀྱི་དེ་གི་ད་རེད། སྤྲོ་སྣང་རིང་ལུགས་པ་རྣམས་ཀྱིས་དེ་གི་འགྱོ་ལུགས་ལྟར་དེའི་འགྱོ་ད་དེའི་དགའ་གི། སྤྲོ་སྣང་རིང་ལུགས་པ་ཟིག་ཆི་མོ་ཟིག་ནི་རེད་ཟེར་ན། དཔེར་ན་ང་དེང་དུས་དེ་གི་ཁྱེད་རྣམ་པ་མང་བོ་ཞིག་མྱོང་བ་ད་ནི་ཉི་མ་ཚ་ནི་ཉིན་པར་ཟིག་ག་ང་ཆུ་ཤེལ་དམ་གང་འཐུང་གི་ཡོད་ནི་ན། ཤེལ་དམ་ཕྱེད་ཟིག་ག་དེ་གི་ད་རེད། དེ་གི་འཐུང་ཚར་དུས་དེ་ སྤྲོ་སྣང་རིང་ལུགས་པ་ཅན་པོ་དེ་ཨ་སྐྱིད་ད་ད་རུང་ཤེད་དམ་ཤེད་ཙིག་ལྷག་གི་བསམ་མེད་དག་དུ་བསམ་རེད་དག་སྐྱོ་སྣང་རིང་ལུགས་པ་ས་གབ་དག་སྐད་དག་སྐྱ་ནོར་སྐྱོ་ཅན་པོ་དེ་ཨ་སྡུག་ད་ཤེད་དམ་ཤེད་ཙིག་བའི་ལྷག་མ་ཁི་ས་དུ་བསམ་རྒྱུ་འདྲེ་དག་ཡིན་གྱི་གཉིས་ཀ་རྣམ་པའི་ཨ་ན་མ་ན་དག་ཆི་ཤེད་དམ་ཤེད་ཙིག་བའི་ཡོད་ནི་མ་རེད། ད་སྐྱིད་པོ་དེ་ལྟའི་དགའ་འགྱོ་འདྲེ་ཨ་སྐྱིད་ད་ད་རུང་ཤེད་ཙིག་ལྷག་གི་སོང་། སྐྱིད་པོ་དེ་ལྟའི་སྡུག་འགྱོ་འདྲེ་ཨ་ཧ་བོ་ད་ཤེད་ཙིག་བའི་ལྷག་མ་གི་བསམ་འདྲེ་ད་ནི་དག་དོན་གྱི་ཐོག་ནས་དངོས་པོ་གཅིག་གི་ནང་ནས་ན་སེམས་ཁམས་ཁ་ཁ་ཡིན་ནི་རེད། ང་ཞིག་གིས་དག་སྤྲོ་སྣང་རིང་ལུགས་པའི་ལྟར་དེ་ཁྱེར་འོང་ད་ནི། འདི་ལྟའི་འགྱོ་ད་རྐྱེན་ངན་གྲོགས་སུ་ལོག་དག་ཅིག་དག་ད་རེས་གནད་དོན་ཆེན་པོ་ཟིག་ཡོང་ནི་མ་རེད། རེད་དག་དེ་རེད་ནི་དེ་ནས་བསམ་བློ་གུ་ཡངས་མོ་ཡིས་དེ་ད་ད་ཅང་ཟེར་འདུག་མི་དགོས་གི། དག་ང་ཞིག་གི་ལོ་5་6་6་7་ཟིག་གོང་བ་ཆི་ཟིག་མ་བྱེད་དག་རེད། དེ་རེད་དེ་བས་དེ་བས་ཚབས་ཆེ་ཟིག་ད་རེས་ད་ཅང་དེ་མོ་ཚབས་ཆེན་ཟིག་ཡོད་ད་མ་གི་ད། ད་འོན་ཀྱང་ཡང་ངས་ད་རེས་ཟིག་གིན་ཤེས་གི་ཅང་དག་ཅིག་མ་གི་བསམ་དུ་མ་བསམ་ནི་མི་དུ་མ་རེད། སང་ནང་ཁང་ཡང་མོ་ཞིག་ཡིས་ཁྱེར་རུང་གི་ད་རུང་ད་ཉི་མ་ཤེ་རེ་ཞིག་ནི་མ་རེད་ད་ནི། སང་ནང་སུ་སར་ཁི་ཅི་བུ་དེ་ད་རུང་འཆར་གཞི་འཇོག་གོ་ནི་རེད་དོ། ཁང་མང་བོ་ཞིག་གི་དག་རེད་དོ། བརྒྱ་ཕྲག་མང་བོ་ཞིག་གི་དག་དག་ཞིག་གི་ད་ནི་ད་དྲག་གི་ཅང་ཁང་ཞིག་ན་དག་རྣམ་པའི་དག་མ་དྲག་ནི་ཟིག་གི་ཞིག་ནི་རེད་དོ། ད་རེས་ཆི་ཤེར་དམ་ཤེད་པོ་ལ་ལྟ་ལྟ་རྣམ་པའི་ཁྱེར་གེ་དག་སྤྲོ་ན་ཤེར་དམ་ཤེད་ཙིག་བའི་ཅང་བ་ནི་མ་རེད་དོ། ད་རེས་དགའ་ན་ཤེར་དམ་ཤེད་ཙིག་བའི་ཅང་བ་ནི་མ་རེད། ད་ནི་ད་སྤྲོ་རྒྱུ་ཅན་པོ་ཡིན་རྒྱུ་ད་དེ་དགའ་རེད་དོ། རེད་དོ། སང་ནང་ཁང་དག་ཞིག་གི་དག་རེད་དོ། ཟེ་ཚོད་ལྟར་ན་ཅིག་སྟོང་ཕྲག་གཅིག་ག་ཉེ་མི་ཉེ་དེ་མོ་ཞིག་ལ་ཡེ་ཚ་གི་ད་ནི། ད་གང་ལྟར་ནང་དུ་དུ་སྒེར་ར་དེ་འཕྲོ་དུ་ད་རེས་དུ་དཀའ་གི་ད་ནི་ད་ན་ཁང་སྟོང་ཕྲག་བཞི་ཞིག་ནི་རེད། དུ་དེའི་ཡན་ཆོད་ཁང་སྟོང་ཕྲག་གསུམ་ཞིག་ནི་རེད། ཁང་ཁྱོན་བསྡོམས་པས་2021་99་གི་ལོ་ནས་དེ་རིང་གི་བར་དུ་བླ་རུང་སྒར་ར་དུ་ཁང་སྟོང་ཕྲག་བདུན་ད་ལྷག་ཟིག་ཞིག་ནི་རེད། དུ་རེད་དེ་དེ་མོ་ཟེར་བའི་ལྷག་ཟིག་ཅིག་ཡོང་རྒྱུ་རྒྱུ་མ་རེད། དུ་ཆ་གི་ཅིག་ཞིག་གི་ད་ནི་དག་ད་དེ་ད་ནི་དག་མདོར་ན་གང་ལྟར་རང་དག་དག་རིམ་གཉེར་སྒེར་ར་དཀའ་གི་ད་ད་དཀའ་ན་ཡང་ཡང་དེ་ཅིག་ཐབས་ཤེས་ཡོད་ནི་རེད། དག་ཁྱེད་རྣམ་པ་ཐམས་ཅད་པོ་དེ་རིགས་རེད། དེ་དག་དཔེ་ཆ་སློབ་གཉེར་ཡེད་ཀྱི་བོ་རྣམ་པའི་གང་ལྟར་རང་ནི་དག་ང་ཞིག་གི་བར་ཆད་འགྱོ་མི་ཉན་ཚ་ངོ་མ་འོ་དེ་རེད། ད་ནི་དག་དེ་མི་འགྱོ་ཀྱི་ཡེད་ཀྱི་ཡོད་ནི་རེད། རེད་ད་དེ་ཙམ་ཟིག་གི་ཉན་དགོས་ནི་རེད། དག་གཙོ་བོ་དམིགས་ཡུལ་དེ་རེད་ནི་དག་དེ་གཞན་པ་ཆི་ཟིག་དེ་ཡོད་ན་ཆ་གི་དང་དུ་ལེན་གྱི་ཅན་པོ་ཡི་དེ་རིང་འགྱོ་དགོས་གི་ནི་རྣམ་པ་ཐམས་ཅད་པོ་དག་དེ། དུ་ཐུག་གི་སོང་། གཞན་པ་བསྡད་ཡོད་ནི་ཆ་ག་ད་ཅང་དུ་མདོར་ན་དུ་རེད། ད་ནི་དུ་ད་བསྡད་ཡོད་ནི་ཆ་ག་མདོར་ན་ད་སྔ་དང་མ་འདྲ་བའི་སྒོ་ནས་དུ་དམ་པོ་ཟིག་དུ་ཡིད་ཡོང་ནི་རེད། དུ་དེ་ཁྱེད་རྣམ་པས་དུ་ལུགས་ཀྱིས་ཨ་དུ་ཅང་དཀའ་གི་བསམ་ན་ནི་དུ་དཀའ་ན་ནི་དུ་ཅང་གང་ན་ཡིན་ན་དེང་སང་བླ་འགུབ་གི་བཤད་གྲྭ་ཆ་གའི་སུའི་ནང་བུད་སོང་ན་ཅང་མྱི་མེད་དེ་བསྡད་ཡོད་འདྲི་དགའ་བསུ་ཡིན་ནི་ཟིག་ཡོད་ཅི་ཡོད་ཀྱི་མ་རེད། དུ་ཅེ་ཞོག་དུ་དུ་རིགས་ཀྱིས་དེ་དུ་མི་ནས་ཁྱེར་འོང་ད་ནི་དུ་ད་དཀའ་ན་མདོར་ན་དུ་ད་རེས་འཛིན་གྲྭ་རིམ་བགྲོད་ཀྱིས་ཁྱེར་འོང་སྒོར་སྒོར་ཡེད་ཀྱི་ཡིན། ད་རེས་དལ་འབྱོར་གི་མི་ལུས་དར་བའི་ཐོབ་དཀའ་མོ་རེད། དུ་བོ་རྣམ་པའི་དོན་དང་ལྡན་པ་ཟིག་བྱེད་དགོས་དུས་ཉན་སེམས་སྒོམ་པ་ཡི་དགོས་རྫས་ཨ་ཁུ་ནི་དུ་གི་དུ་ཡེད་ཀྱིན་མཛད་ན་ཨ་དེ་ཟིག་གི་བཟང་ནི་རེད། དུ་ཆ་ཀ་བཞི་གི་དུ་རེད། དུ་རེད་ཅི་ད་དེ་མོ་རེད་ནི་དུ་གི་དེ་ངར་ཞིག་གི་དུ་གི་སུ་གི་ན་དུ་གི་མདོར་ན་འགྱོ་ནི་ནང་ཁེ་ཡོད་ནི་ཡིན་ན་འདྲ། འདུག་ནི་ནང་ཁེ་ཡོད་ནི་ཡིན་ན་འདྲ། དུ་གི་དུ་རིགས་ཡི་ཁྱེར་འོང་ཨེ་དུ་གི་ཆ་གི་ནི་དུ་གི་སེམས་བརྟན་པོ་ཡེད་ཀྱི་ད་སེམས་གན་མོ་ཡེད་ཀྱི་ད་རེད། སེམས་གན་མོ་ཡེད་ཀྱི་ད་ནི་དེ་འཕྲོ་དེ་ནི་དུ་གི་བྱ་བ་ཡག་ཤོས་ག་དུ་གི་ལྟ་རྒྱུ། ད་དུ་ངི་ཆི་གི་ངོ་མའི་ངོ་མ་བཤད་ན་ཐེག་པ་ཆེན་པོའི་དུ་གི་ཉམས་ལེན་ཟེར་གྱི་འོ་དུ་ལམ་ཁྱེར་ཟེར་གྱི་འོ་དུ་དུ་གི་བདེ་སྡུག་གི་ལམ་ཁྱེར་ཟེར་གྱི་དུ་དེ་མོ་ཟིག་ཟེར་ནི་རེད། དུ་གི་དུ་རེད། དེ་མོ་རེད་ནི་དུ་གི་དེ་རྣམ་པ་ཐམས་ཅད་པོ་ནི་དུ་གི་དུ་སེམས་གི་ཡག་ཧ་ཟིག་བཟུང་། དུ་གི་དུ་གྲ་སྒྲིག་ཨ་ཡེ་ད་ཡག་ཧ་ཟིག་སེམས་ནང་ང་གྲ་སྒྲིག་ཨ་ཡག་ཧ་ཟིག་གྱིས། བསམ་པ་དུ་གི་གཅིག་ནས་བསམ་པ་བརྟན་པོ་གྱིས། དུ་གི་གཉིས་ནས་དུ་གི་བསམ་པ་གུ་ཡངས་མོ་གྱིས། དུ་གི་རེད། གསུམ་ནས་བསམ་པ་ཡག་ཤོས་ག་ལྟོས། དུ་གི་ད་མི་ཚེ་གི་ནང་ང་འདི་མོ་ཡོང་རྒྱུ་རེད། འདི་མོ་འདི་དུ་གི་རྐྱེན་ངན་པ་ཟིག་རེད། ད་ཡིན་ནའང་འདི་གྲོགས་ལོག་ནི་རེད་བསམ་མི་ཁྱེར་འོང་དེ་རིགས་ཡིན་ད། དེ་དུ་དགོས་འདྲ་ཡིན་ན་ད་ནི་གྲོགས་སུ་རང་གི་བསྒྱུར་དགོས་འདྲ་བོ་ནི་མི་རང་འདི་གྲོགས་ལོག་འགྱོ་རྒྱུ་རེད་བསམ་རེད། ད་ད་ནི་ཟིག་གི་ཞིག་གྲོགས་ལོག་འགྱོ་དུ་གི་མི་ཤེས། དུ་གི་གྲོགས་སུ་བསྒྱུར་དགོས་འདྲ། དེ་མོ་རེད་ནི་དུ་གི་དེ་རྣམ་པ་ཐམས་ཅད་པོ་དུ་ཐུག་གི་བཟུང་རེད། དུ་གི་ད་ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར་དུས་དེ་ངི་ཞིག་གི་དཔེ་ཆ་སློབ་གཉེར་ཡེད་ཀྱི་བོ་དུ་ད་གཙོ་བོ་ངོ་མ་བོ་དུ་གི་དུ་རེད། དུ་གི་ད་ཆོས་སེར་སུ་ཟིག་ཡིན་ན་ད་ནི་དུ་གི་འདས་ཐོན་ཡོང་ནོ་གི་རྒྱུ་མཚན་དུ་དུ་རེད་ནི་དུ་གི་ད་དེ་རྣམ་པའི་དེ་འཕྲོ་དུ་གི་འགལ་རྐྱེན་བར་ཆད་མ་བོ་དུ་ནས་བཟུང་སྟེ་དུ་གི་ད་ས་ཆ་ཅང་གང་ཡིན་ན་འདྲ་འདྲ་རེད། དུ་གི་རེད། འདྲ་འདྲ་མ་རེད་བརྫིས་ན་དུ་གི་ཅིག་དུ་མིན་ན་ཐང་དུ་གི་དེ་མིན་རྒྱུ་ཟིག་ཡོད་རྒྱུ་རེད། ད་ད་ཡིན་ན་དུ་ཞིག་དང་དུ་ལེན་ན་བའི་བཀོད་པ་མེད་རེད། དུ་ང་ཆེ་གི་དུ་རང་དབང་ང་ཆེ་གི་ཅིག་ཡིད་རྟོན་འཛིན་ཙམ་ཟིག་ཡོང་གི་ཡོད་ནི་མ་རེད། དུ་གི་དུ་འཆར་གཞི་བཞག་གི་དེ་རིང་གི་འོ་འདྲེ་ནི་དེ་དེ་མོ་རེད། དུ་གི་རེད། དུ་གི་དུ་རྣམ་པ་ཐམས་ཅད་པོ་དུ་གི་དེ་ཐུག་གི་བཟུང་། དུ་གི་གཅིག་ནས་དུ་རེད། འོ་དུ་གི་དེ་གཉིས་ནས་ད་རེས་དུ་གི་ད་གོང་ན་བཤད་ཀྱི་འོ་དེ་འདི་ན་ཡོད་ནི་ཆེ་གེ་འདྲ་ཟིག་དེ་ན་ད་སྔ་དང་མ་འདྲ་བའི་སྒོ་ནས་དུ་གི་སྒོར་སྒོར་ཡེད་ཀྱི་ད་ནི་དེ་འཕྲོ་དེ་མཐར་ཕྱིན་དུས་ད་ཡིན་གཅིག་མིན་གཅིག་ཧ་ར་དུ་གི་འབྱོར་དགོས་ཀྱི་རེད། དེ་དེ་མོ་ཡིན། དུ་གི་ད་ཧ་ར་སོང་བའི་ཁྱེར་འོང་ད་ཡང་དུ་གི་ད་རེས་ཅིག་ག་ཞིག་ག་སོང་བའི་ཁྱེར་འོང་འཁྱར་རེ་བུད་འགྱོ་ཀྱི་འདྲ་འདྲ། ད་ཡང་མིན་ན་དེ་འཕྲོ་དུ་གི་གོར་ཁ་གྲོང་ཆོག་རེ་དེ་མོ་ཡི་དུ་གི་བསྡད་བསྡད་ནི་འདྲ། ད་དུ་རྩ་བ་ནས་དུ་གི་མི་ཉན་གི་རེད། གོར་ཁ་གྲོང་ཆོག་དེ་ལ་གཉིས་ཡོད། དུ་གི་རེད། དུ་གི་ཆི་རེད་བརྫིས་ན་དུ་གི་ཧ་ར་ཡོངས་སུ་རྫོགས་པ་བོ་གོར་ཁ་གྲོང་ཆོག་ཟེར་ཡི་དུ་གི་སྡུག་པོ་ཏག་ཏག་དེ་ཡེད་དུ་མི་ཉན་གི། དེའི་ནང་ན་ཡ་ཧ་ས་ཡོད་གི། དུ་གི་དུ་དཔེར་ན་མང་ཚོགས་ཀ་ཅིག་མྱི་ཤི་ན་ཚ་དེ་མོ་ངན་པ་ཡོང་ན་ སོང་ངེ་ཁྱེར་འོང་ད་ནི་དེ་གི་འདོན་པ་འདོན་རྒྱུ་ད་ནི་དེ་གི་དེ་ཅན་པོ་དགོས་འདྲེ། དེ་གི་དེ་དེ་མ་ཡིན་པའི་ཅིག་སྐུར་མི་རིམ་གྲོ་དེ་མོ་ཡིན་ན་དཀོན་མཆོག་གསུམ་གི་དེ་འདྲ་དེ་གི་ཆུ་དོན་ནས་ཨ་མཆོད་ཙིག་དེ་གི་བསྡད་ནས་ཡིན་ན་ད་ནི་དེ་གི་རྒྱལ་བའི་བཀའ་ལྷག་གི་བསྡད་ན་དེ་གི་སངས་རྒྱས་པའི་ཆོས་དེ་བཟང་གི། དེ་རེད། ད་ནི་ད་དེ་དེ་ར་མི་ཉན་ནོ་གང་རེད་ཟེར་ནས་ན་གཙོ་བོ་དེ་རང་གི་ཅིག་ཁི་ཅིག་ཟིག་དེ་གི་རྙེད་པ་ཁི་ཅིག་ཟིག་ཨི་ལག་སེམས་མེད་ཁ་གསོ་རྒྱུ་ད་དེ་མོ་གི་དོན་དག་ད་དེ་གི་ད་ནི་དེ་གི་འདི་ཅིག་དེ་གི་ཅག་སོང་དེ་རིགས་ཡིན་ན་ཅིག་དེ་གི་འདོན་པ་འདོན་རྒྱུ་བོ་ཟ་ཐར་གི་ཁ་མ་འདྲ་བོ་ཡུལ་བཞག་ཟིག་གི། དེ་དེ་འཕྲོ་དེ་གི་དེ་ཅན་པོ་མི་ཉན་གི་ཟེར་འདྲེ་ནི་མཐའ་གཅིག་ཏུ་གོར་ཁ་འགྲོ་ཆོག་མི་ཉན་གི་ཟེར་ནི་མ་རེད། དེ་ཉན་རྒྱུ་ཟིག་བ་ཡག་གི། ད་ནི་ད་དེ་རིགས་མི་འདུག་གི། ཅིག་འཁྱར་འཁྱར་ཡིན་བསྡད་ད་ན་དོན་དག་མ་གི། ད་ས་རུ་སོང་ན་ཡང་མིན་ན་ཉམས་ལེན་དགོས་དགོས་ཡོད་ཀྱི། ཡང་མིན་ན་དེ་འཕྲོ་དེ་གི་ད་རེད་རེད། ད་ཁ་སང་དེ་རིང་སྤྱི་ཚོགས་ཀྱི་ཐོག་སྤྱི་ཚོགས་ལ་ཕན་པ་ཡོད་པའི་ལས་ཀ་ལས་ན་ཐེག་པ་ཆེན་པོའི་ཆོས་ཀྱི་དོན་ཡང་དེ་རེད། ངོ་མ་བཤད་ན་རེད། དེ་གི་སངས་རྒྱས་ཀྱི་བསྟན་པ་ལའང་དེ་གི་ཕན་ཐོགས་ཡག་གི། རང་གི་ཚེ་ཕྱི་མའི་དོན་ཡང་དེ་རེད། ནི་དེ་གི་ལས་ཀ་ཅིག་རེ་ལས་ཀྱག་གི། དེ་གི་ཨོ་སྙིང་པོ་དང་ལྡན་པའི་བྱ་བ་རེ་བསྒྲུབ་བྱ་གི། ཧ་ར་འགྱོ་ནོ་བོ་ཅིག་བན་དེ་ཡིན་ན་འདྲ་ཇོ་མོ་ཡིན་ན་འདྲ་སུ་དང་སུ་ཟིག་དེ་ཡིན་ན། དེ་དེ་རིགས་ཡིན་ན་ད་ང་ཆ་ག་གྱོང་རྒུད་ཙི་ཅི་ག་ལོག་ནི་མ་རེད། རེད། དེ་གི་གྱོང་རྒུད་ཙི་ཅི་ག་ལོག་ནི་མ་རེད། གཅིག་བྱས་ན་འདི་མོ་དེ་བལྟས་ནས་ཁྱེར་འོང་ད་ནི་ད་དེ་བས་ཀྱང་ནི་དེ་གི་རྣམ་པའི་དེ་གི་ད། ཇེ་བཟང་ང་འགྱོ་ན་ཅི་ག་ཟེར་ཤེས་ནི་མ་རེད། དེ་དེ་མོ་རེད། ནི་དེ་གི་དེ་ན་འཇིག་རྟེན་གྱི་བྱ་བ་བཟང་ང་ངན་པ་ཐམས་ཅད་པོ་ནི་དེ་གི་ད་མྱིས་ལས་འོང་ནི་ཟིག་ཅི་ག་འོང་ནི་མ་རེད། མྱིས་ལས་འོང་ནི་ཆ་ག་གཙོ་བོ་སེམས་མ་ཐུག་འོ་རེད། དེ་དེའི་ཕྱིར་ན་སེམས་ཀྱི་འཕེན་པ་ཟེར་རྒྱུ་དེ་གི་ཁ་སང་དེ་རིང་འཛམ་བུ་གླིང་གི་ཐོག་ན་དེ་བཤད་གོ་འདྲི་ངར་ཤི་སྐད་ད་ནི་དེ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་གི་ནང་ན་དེ་དེ་ཡོད་པ། དེ་དེའི་ཕྱིར་ན་ནི་སེམས་བརྟན་པོ་ཡོད་ཀྱི་ད་སེམས་གུ་ཡངས་མོ་ཡོད་ཀྱི་ད་རེད། དེ་གི་རང་རང་སོ་སོ་གི་མི་ཚེ་གི་སྙིང་པོ་དེ་ཧ་ཟི་ལེན་གྱི་དམ་བཅའ་ད་ནི་དེ་འཕྲོ་སེམས་ཅན་ཐམས་ཅད་པོ་ལ་ཕན་པ་སྒྲུབ་ཀྱི་དེ་གི་སྙིང་སྟོབས་དེ་མོ་ཅིག་ད་ནི་དེ་གི་དེ་དེ་འཕྲོ་ད་གང་གི་བསྡད་ན་གང་གི་བསྡད་དེ་གི་ཅང་དམྱལ་བ་འདྲ་ནི་ལྷུང་གོ་ནི་མ་རེད། ནི་དེ་དེ་མ་དགོས་ད་དམྱལ་བ་ལྷུང་ན་བྱང་ཆུབ་སེམས་དཔའ་ཡིན་ན་དེ་གི་ད་ནང་ནང་ཞིག་ནང་སོགས་ལ་རྒུན་འཛི་དེ་གི་འདི་ད་ཤི་རན་དེ་ཨོ་ཁོ་དམྱལ་བ་རྡོ་རྗེ་གདན་ན་དེ་གི་ཁོ་ལྷུང་དགོ་བརྫི་ཡི་མ་ར། མུ་ན་རྩེག་གཉིས་གསུམ་གི་ནང་གི་བརྫི་གི་བསྡད་ནོ་ཡར་རྩེག་དྲུག་བདུན་བརྒྱད་གི་ཆ་གི་ཚོགས་དེ་གི་གོ་གི་ཡི་དེ་རི་དེ་གི་དེ་ཡིན་རེད། དེ་གི་དེ་དེར་འདི་དེ་དེ་དམྱལ་བ་ན་ལྷུང་ཆི་ཟིག་ཡིན་ཆི་ཟིག་དགོ་ནས་ན་བརྫི་ན་ད་དེ་སེམས་ཅན་གི་དོན་ན་ཁོ་དམྱལ་བ་སྐྱེ་དགོ་བརྫི་འགྲོ་འདི་མ་རང་རང་ཁོ་དམྱལ་བ་ལྷུང་སོང་ན་ཟིན་ཟིན་སྨྱོ་ན་འདྲ་མ་གཏོགས་སག་ཞིག་ཡོད་ཀྱི་མ་རེད་རེད། དེ་དེ་ན་དེ་གི་དམྱལ་བ་ལྷུང་སོང་ན་ངོ་མ་ངོ་མ་སྙིང་སྟོབས་ཆེན་ཅིག་གི་དེ་རེད་གོ་འདྲི་ན་ད་གཞན་པ་ཟིག་དོན་དག་མི་ཆེ་གི། རྣམ་པ་ཐམས་ཅད་པོ་དེ་གི་དེ་ལུགས་ཀྱི་སྒོ་ནས་ཆ་གི་དེ་གི་དེ་བསམ་བློ་ཡག་ཧ་ཟིག་ཐོངས་རེད། དེ་གི་དེ་དེ་གི་ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན་གསུངས། དེ་འཕྲོ་དེ་གི་དེ་ད་རེས་སྔོན་འགྲོ་དང་པོ་རེད། དེ་གི་དལ་འབྱོར་དོན་ཡོད་རེད། དེ་གི་དེ་འདི་ཞིག་གི་དོན་དེ་ཞིབ་གི་འདང་རྒྱབ་པའི་ཁྱེར་འོང་གི་དེ་དང་ནི་དེ་འཕྲོ་གཅིག་དེ་གི་ཕྱིར་དེ་གི་ད་རེས་འདི་ཉམས་ལེན་ཡེད་ཀྱི་དམིགས་བསལ་གི་ད་རེས་གི་ངར་ཆེ་གི་བྱ་བ་འདི་མོ་དེ་ལ་གདོང་ལེན་ཡེད་གི་ད་ཚོད་ན་ཡིན་ན་དམིགས་བསལ་གི་བྱ་བ་དེ་དང་ནི་ཧ་ར་ཟུང་དུ་འབྲེལ་རེད། ད་ནི་དེ་གི་དེ་གོ་བ་ཡག་ཧ་ལེན་རྒྱུ། ད་ངར་ཞིག་གི་གཞུང་བཀའ་པོད་ལྔ་བརྫིས་ཡིས་ད་ནི་དེ་གི་དེ་གི་ཅིག་ཅིག་འཆད་རྩོད་རྩོམ་གསུམ་རྒྱ་ཆེན་པོ་ཟིག་ཤེས་གི་བསྡད་ན་ད་ནི་ད་བྱ་བ་འདི་མོ་དེ་ཐུག་དུས་ཅིག་ཅི་བ་འཇིག་རྟེན་ཐ་མལ་བ་ལས་ཀྱང་ཐ་མལ་བ་ལོག་བསྡད་ཡོད་ན། ད་དེ་འཕྲོ་གཞུང་བཀའ་པོད་ལྔ་ཤེས་ནི་ཟིག་གི་ཅིག་ཅིག་དོན་དག་མེད་ཀྱི་དེ་གི་ལོག་བསྡད་འོ་ནི་དེ་གི་དེ་མོ་རེད་རེད། དེ་དེ་མོ་རེད་ནི་དེ་གི་དེ་རིགས་གོ་བ་ལེན་དགོས་འོ་ཟེར། དེ་གི་དེ་འདི་སྔོན་འགྲོ་བདུན་སྔོན་འགྲོའི་ཆོས་བདུན་གི་ནང་གི་དང་པོ་རེད། དལ་འབྱོར་རྙེད་དཀའ་བ་གི་དལ་འབྱོར་དོན་ཡོད་དུ་བྱ་བ་རེད། ད་གཉིས་པ་དེ་འཕྲོ་ཕ་ཡུལ་སྤང་